ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། ཉེ་ལམ་འདི་ག་རླུང་འཕྲིན་ཁང་གིས་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་འདི་ལོའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པའི་ཐོག་ཆེད་བཅར་གྱི་གནས་ཚུལ་རིམ་པ་རྒྱང་སྲིང་ཞུས་ཡོད། དེ་རིང་གི་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ། རླུང་འཕྲིན་ཁང་ནས་སྐབས་དེའི་གོ་སྐབས་དང་བསྟུན། ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོ་ཚོགས་པའི་འཁྲབ་སྟོན་པ་ཁག་ཅིག་དང་ལྷན་དུ། བོད་ཀྱི་ཞོ་སྟོན་གྱི་གལ་གནད་གཙོས། བོད་པའི་གཞོན་སྐྱེས་རྣམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྤྱི་དང་། བྱེ་བྲག་ཏུ་ཨ་ཕྱི་ལྷ་མོའི་འཁྲབ་གཞུང་ནང་ཆ་ཤས་ལེན་སྟངས། དེ་བཞིན་བོད་ཀྱི་ཞོ་སྟོན་གྱི་མ་འོངས་གནས་བབ་སོགས་དང་འབྲེལ་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡང་རྣམ་པ་ཚོ་བྲེལ་བ་དེ་འདྲ་ཡོད་རེད། ཡིན་ནའི་དུས་ཚོད་བཏོན་པ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དང་ཐོག་དེ་ལ་ཡང་སོ་སོའི་གི་ངོ་སྤྲོད་སྙིང་བསྡུས་གནང་རོགས་གནང་ཞེས་ཞུ་ཡིན། ངའི་མིང་ལ་ནི་ལྷག་པ་དོན་གྲུབ། ང་རང་གཞིས་ཆགས་ཀོ་ལི་གྷལ་ལྷ་མོ་ཚོགས་པ་ནས་འདུག་བྱས། ནི་ད་ལོ་དོན་བྱ་འདི་ད་འདོད་ལྷའི་རྐང་མགྱོགས་བང་ཆེན་ལ་འདུག་མུ་ཏིག་རྒྱལ་པོ་གི་བློན་པོ་བྱས་འདུག་ཐོན་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་དབྱངས་སྒྲོན་ཡིན། ད་ལན་ཞོ་སྟོན་རྒྱས་པ་28དེའི་ནང་ལོགས་ལ་ཨ་ནི་ང་རང་ལྕགས་ཟམ་པ་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་བྱེད་ཀྱི་ཡོད། ང་ཚོ་གི་ལྷ་གཞུང་འཁྲབ་ཡ་དེ་ཆོས་རྒྱལ་ནོར་བཟང་བྱས། དེའི་ནང་ལོགས་ལ་ང་རང་གི་དོན་བྱ་དེ་ཨ་ནི་མཐོང་གྲོལ་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ང་རང་གི་མིང་ལ་བསྟན་འཛིན་བློ་གྲོས་ཡིན། ང་རང་རྡ་སྟེང་བོད་ཁྱིམ་གྱི་ལྷ་མོ་ཚོགས་པ་ནས་ཡིན། ང་རང་གི་ད་ལོ་གི་ཞོ་སྟོན་ཚར་28ཀྱི་ང་ཚོ་གི་གཞུང་དེ་མི་ལ་རས་པ་ཆགས་བསྡད་ཡོད་རེད། ཨ་ནི་འོ་དེ་ན་ང་རང་གི་རོལ་དེ་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་མར་པ་བྱས། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛོམས། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས། ད་ལོ་ཞོ་སྟོན་ལ་ང་ཚོ་གི་གཞུང་སྟོན་པའི་མཛད་རྣམ་འཁྲབ་རེད། དེའི་ནང་ལོགས་ལ་ངའི་རོལ་དེ་ཡུམ་སྒྱུ་མ་ལྷ་མཛེས། ལགས། ད་བསྟན་ཆོས་ལགས་ནས་འགོ་བཙུགས་ན་ར། བསྟན་ཆོས་ལགས་ཀྱིས་ད་ད་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28ནང་ལོགས་ལ་ཡང་མཉམ་ཞུགས་གནང་ཡོད་རེད། ད་མཉམ་ཞུགས་གནང་བའི་གི་བརྒྱུད་རིམ་ཅིག་ཡོད་རེད་བ། དང་ཤོས་སོ་སོ་འདི་ནང་ལོགས་ལ་འཛུལ་བའི་གི་ཅིག་ཐོག་མའི་དམིགས་ཡུལ་རེད། ཨ་ནི་ད་ད་ལྟ་ལྷ་མོ་ཚོགས་པ་འཁྲབ་ཚར་བ་ལ་སོང་ཙང་ད་འཁྲབ་པའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡང་སོ་སོ་ལ་ཡང་ཚོར་བ་འདྲ་ཅིག་ག་རེ་སྐྱེས་སོང་། འདི་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡིན། ད་ཚོར་བ་འདི་ང་ཚོ་ད་དེར་ཞོ་སྟོན་སླེབས་སྔོན་ལ་ང་ཚོ་ད་གཟའ་སྤེན་པ་རེ་རེ་ཚང་མ་ད་ལས་ཀ་བྱེད་དགོས་རེད། སློབ་ཕྲུག་ཡིན་ན་སློབ་གྲྭ་ནས་ད་དུས་ཚོད་བཏོན་བྱས་གཟའ་སྤེན་པ་ལྷ་མོ་སྦྱང་དགོས་ར། ད་འདི་ཞོར་ལ་དེ་སླེབས་བྱས་སོ་སོ་ཡི་དཀའ་ལས་རྒྱག་རྒྱུ་དེ་འབྲས་བུ་ཐོན་ར། ད་མི་མང་ཚོ་གཟིགས་མོ་གཟིགས་མཁན་ཁོང་ཚོ་ཚུར་སླེབས་ནས་ལྷ་མོ་ཡག་པོ་འཁྲབ་སོང་། བལ་ཡུལ་ལྷ་མོ་ཚོགས་པ་ཡི་དཀའ་ལས་དཔེ་རྒྱག་ཡིན་ས་རེད། ད་ལྷ་མོ་དེ་ད་དཔེ་ཡག་པོ་བྱུང་སོང་འདི་ལ་ར། ད་སོ་སོ་དཀའ་ལས་རྒྱག་རྒྱུ་དེ་འབྲས་བུ་ཐོན་རེད་བསམ་ར། ད་འདི་དཔེ་ཚོར་བ་སྐྱིད་པོ་འདུག་ད་ཚར་ར་ལྷ་མོ་ད་སོ་སོ་ཡོད་སྐྱིད་པོ་འདུག། ང་ཚོ་གི་གཞུང་འདི་ཟླ་ཉིན་ལོ་གི་སྤྱི་ཟླ་དྲུག་པ་ནས་འགོ་བཙུགས་རེད་ཡ། ནི་དང་པོ་འགོ་བཙུགས་དུས་ཙམ་པ་གསལ་བསྒྲགས་ནང་ལ་སློབ་ཕྲུག་སུ་སུ་ཡོང་ཡོང་བྱས་ནས་ཡོད། དང་པོ་ཡོང་དུས་ཨ་ནི་སྤུ་གུ་100ལྷག་ཙམ་ཅིག་སླེབས་སོང་། ད་དེ་རྗེས་སྦྱང་སྦྱང་སྦྱང་ཨ་ནི་མཐའ་མ་མཐའ་མཚམས་དེ་ལ་སྤུ་གུ་59ལྷག་ཙམ་ཡོད་རེད་ཡ། ད་ནི་ང་ཚོ་གཞུང་འདི་འཁྲབ་པའི་སྐབས་དུ་ང་ཚོ་གླིང་ག་སྐབས་སུ་དང་པོ་གཞུང་ད་གང་ཚ་ད་ཚར་ཡོད་མ་རེད། ཡིན་ནའི་ད་ང་ཚོ་གཞུང་མདོར་བསྡུས་ཀྱིས་འཁྲབ་རེད་ཡ་གླིང་ག་སྐབས་སུ། ད་ད་ལྟ་ཞོ་སྟོན་28ལ་འཁྲབ་དུས་ཙམ་པ་དང་པོ་རང་འཁྲབ་ར། ཨ་ནི་ད་སྤོ་ལགས་རྨོ་ལགས་དེ་ཚོ་དཔེ་དགའ་སྣང་ཞིག་འདུག་ཡ། སྙིང་རྗེ་རྨོ་མོ་མང་ཆེ་ངུ་འདུག་གཞུང་འཁྲབ་ར་དཔེ་དགའ་སྣང་བྱུང་སོང་། ད་ང་འདྲ་བོ་ཡིན་ན་ད་ད་ལྟ་ཆ་ནས་ད་ཟློས་གར་ཟུར་དཔང་བྱས། ཨ་ནི་དཔེ་སྟོན་སློབ་གྲྭ་ལ་ད་ལྟ་དགེ་རྒན་བྱེད་བཞིན་པའི་སྒང་ལ་ཡིན་ར། ད་ང་རང་སེམས་པ་ལ་ད་ཚོར་བ་ཤུགས་ཆེ་ཤོས་དེ་ག་རེ་སླེབས་ཟེར་ན། ཟློས་གར་ནས་ཐོན་ཚར་བའི་མཇུག་ལ་ཡ། རང་འཇགས་ཟློས་གར་གྱི་སྡིངས་ཆ་སྒང་ལ་གོ་སྐབས་དེ་འདྲ་རག་གི་རེད་བསམ་བསམ་མ་བྱུང་། ཡིན་ནའི་ལས་ད་ང་རང་ད་སོ་སོ་གི་གོ་སྐབས་ལབ་ནའི་རེད། སྐལ་པ་བཟང་པོ་ལབ་ནའི་རེད། ཨ་ནི་ལྕགས་ཟམ་པ་ལྷ་མོ་ཚོགས་པ་གིས་ང་ལ་ཚུར་འབྲེལ་བ་བྱས་བྱས། ཨ་ནི་ང་རང་གོ་སྐབས་བཟང་པོ་དེ་རག་དུས་ཙམ་པ་ལ་ལམ་སང་ད་བར་དུ་སློབ་སྦྱོང་བྱས་བཞག་རྒྱུ་ཟློས་གར་ནང་ཡོད་ར། ལོ་ད་དགུ་ལྷག་བྱས་བཞག་རྒྱུ་དེ་ད་སྦྱངས་ནས་ད་སྟོན་ས་ཅིག་ལ་ང་གོ་སྐབས་ཆེན་པོ་ཞིག་ཐོབ་སོང་བསམ་ནས་དགའ་སྣང་ཤུགས་ཆེན་པོ་དཔེ་སྐྱེས་ང་རང་འདྲ་བོ་ཞིག་ན་ར། ཨ་ནི་ད་ག་ནང་བཞིན་ཨ་ནི་བསྐྱར་དུ་ཟློས་གར་ཚོགས་མི་མཉམ་དུ་ཡི་འཁྲབ་ཡ་རག་པ་ལ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ད་ལྟ་ང་གི་འཛུལ་ཞུགས་མཉམ་དུ་བྱེད་ས་དེ་ལྕགས་ཟམ་པ་ཆགས་དུས་ཙམ་པ་ལ་མང་ཆེ་བ་ཅིག་འདི་ར་ད་མི་རབས་རྒན་པ་བྱས་ཚང་མ་ཟློས་གར་ཟུར་དཔང་རྙིང་པ་དེ་འདྲ་རེད། ད་ཧ་ལས་པའི་ཡོད་ད། ལྷ་མོ་སྒང་ལ་ཡིན་ནའི་རེད། འཁྲབ་སྟོན་སྒང་ལ་ང་རང་གི་ཨེ་འདྲ་བསམས། ཨ་ལས་བསམས། ཚོགས་པ་ནང་ལ་བསྡད་པ་ཡིན་ན་སོ་སོ་ཚོགས་པ་ནང་ལོགས་ཀྱི་ལེགས་ཆ་ལེན་ཡ་དང་ཚོགས་མི་གཞན་པ་ཐོན་ཚར་བའི་དེ་ཚོ་རྩ་ནས་ལེན་ཡ་ཧང་སང་ཡ་མང་པོ་འདུག་ཨ། ལེགས་ཆ་ལེན་ཡ་དཔེ་མང་པོ་འདུག་ཉམས་མྱོང་ཡིན་ནའི་ཧང་སང་ཡ་མང་པོ་བསགས་སོང་ར། ཨ་ནི་ད་ང་རང་ད་འདི་ནང་ལོགས་ལ་གཙོ་བོ་དེ་ང་རང་ལ་ཡ་ཚོར་བ་ཤུགས་ཆེ་ཤོས་འདྲ་བོ་ཅིག་སླེབས། དེ་འདྲའི་གོ་སྐབས་རག་གི་རེད་བསམ་བསམ་མ་བྱུང་རྒྱུ་འདི་སྒང་ལ་གོ་སྐབས་ཆེན་པོ་ཅིག་རག་དུས་ཙམ་པ་ལ་ང་རང་སྐལ་བ་བཟང་པོ་དང་ཨ་ནི་ཟློས་གར་བྱས་ཨ་ནི་ལྕགས་ཟམ་པ་ཚང་མ་ལོག་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་གོ་སྐབས་ཆེན་པོ་ཅིག་ཐོབ་སོང་ལགས། ལགས་འོང་། ད་ངའི་ལྷག་པ་ལགས་ལ་དྲི་བ་འདི་ཡིན། ད་སྤྱིར་བཏང་ནས་ ལྷ་མོའི་གི་ད་ད་ལྟ་ཨ་ཅེ་ལྷ་མོའི་གི་འཁྲབ་གཞུང་ག་དུས་འཁྲབ་པ་ཡིན་ནའི་ད་ལྷག་པ་དོན་གྲུབ་ལགས་འདྲ་བོ་བྱས་ན་ངོ་མ་ཤེས་མཁན་ཞིག་ནས་ཡོད་མ་རེད་བ། ཁྱེད་རང་སྐད་དེ་ཅིག་མངོན་གསལ་དོད་པོ་སྐད་ཡག་པོ་ཡོད་དུས་ཅིག་ད་ཁ་སང་དེ་ལ་ཡ་ད་ཕྱི་ཟླ་5་པའི་གི་ཚེས་10་ཉིན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདུན་ལ་ཡ་ད་ཁྱེད་རང་གིས་ད་ཅིག་རྣམ་ཐར་བཏང་ཡག་གི་གོ་སྐབས་བྱུང་ཡོད་རེད། ལྷག་པར་དུ་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་བཀའ་དྲིན་ཆེན་པོ་ཅིག་སྩལ་གནང་ཡོད་རེད་ལ། དེའི་ནང་ལོགས་ནས་ཡང་སོ་སོ་ལ་ཡ་ཅིག་སེམས་ནང་ལོགས་ལ་ཟུག་ཤོས་འདྲ་བོ་ཅིག་ད་འདི་སྒང་ལ་ཡ་ཅིག་གསུང་རོགས་གནང་ཆེན་ཞུ་ཡིན། ལགས་ད་དེ་འདུག་སེ་རེད། ང་ཚོ་ད་བཀའ་ལ་དེ་ད་འདྲ་བོ་ཅིག་རེད། ད་སོ་སོ་གི་ཚུགས་ད་ལྟ་སོ་སོ་ལ་གང་ཡོད་པ་དེ་གང་ཟག་ཁོང་རང་གི་བཀའ་དྲིན་གྱིས་ད་ང་ཚོ་འདིར་རྒྱ་གར་ལ་བསྡད་ད་ཟ་ཡ་བཏུང་ཡ་ཡག་པོ་ཡར་མར་འགྲོ་ཡ་ད་གང་ཟག་ཁོང་རང་གི་བཀའ་དྲིན་རེད། ཨ་ནི་ཁོང་ལ་ཕར་ད་བཀའ་དྲིན་རྗེས་དྲན་ལབ་རེད། ང་ཚོ་ཨེ་འདྲ་འདྲ་བོ་ཅིག་ཕུལ་ཡ་རག་སོང་བསམ་ནས་སོ་སོའི་སེམས་པ་ལ་ཤུགས་ཆེན་པོ་ཞིག་ཚོར་བ་སླེབས་སོང་། ཨ་ནི་གཉིས་པ་དེ་ལ་ད་ཁོང་གིས་ང་ཚོ་འདུག་རྣམ་ཐར་བཏང་ཚར་བ་ད་འདུག་ཁོང་གིས་བཀའ་སློབ་འདི་ཞིག་ཕེབས་སོང་། ང་ཚོ་ཞོ་སྟོན་འདུག་ཚོགས་ད་ནོར་བུ་གླིང་ག་འདུག་ང་ཚོ་ཕོ་བྲང་གསར་པ་ཅིག་འདུག་བཞེངས་ཡོད་ལབ་གསུངས་སོང་། འདི་ནས་མར་བོད་ལ་ཡ་ཚང་མ་ག་རེ་ལྷ་མོ་ལྷ་ཚོགས་ཁག་ག་བ་ག་ས་འདུག་འཛོམས་བྱས་ཨ་ནི་མ་ག་ཡ་འཁྲབ་ཀྱི་རེད། ང་ཚོ་ཡ་ཁོང་ཡ་ནི་མར་གཟིགས་འདུག་ཞུ་གི་ཡོད་གསུངས་སོང་། ད་འདི་སེམས་ལ་མང་ཤོས་ཤིག་ཟུག་སོང་། ང་ཚོ་གི་ད་འདྲའི་ཞོ་སྟོན་ཚོགས་སོ་སོ་ད་ལྷ་མོ་འགྲོ་ད་སོ་སོ་གང་ཡོང་བ་དེ་སྦྱང་ག་བྱེད་དགོས་རེད། འོ་དེ་སྦྱངས་ནས་ཨོ་གལ་ཆེ་འདུག་ཨ་བསམ་ཡ་ཅིག་འོ་འདྲ་འགྲོ་ཞིག་རེད་ལ། ད་ལྟ་བསྟན་ཆོས་ལགས་ལ་དྲི་བ་དེ་ཡིན། ད་སྤྱིར་བཏང་ནས་ཞོ་སྟོན་རེད། སྤྱིར་བཏང་ནས་ང་རང་ཚོ་ད་ཚོགས་པ་ག་རེ་ཞིག་ནང་ལོགས་མཉམ་ཞུགས་གནང་བ་ཡིན་ནའི་སོ་སོ་ལ་ཡ་དེ་ནས་ལེགས་ཆ་བླང་ཡ་མང་པོ་འབྱོར་བ། ད་ལྷ་མོའི་གི་འཁྲབ་གཞུང་ནང་ལོགས་ད་ལྷག་པར་དུ་ཞོ་སྟོན་ནང་ལོགས་ལ་ཡ་མཉམ་ཞུགས་གནང་ནས་སོ་སོ་སྒེར་ལ་ཡ་ཅིག་ལེགས་ཆ་འདྲ་བོ་ཅིག་དེ་ནས་ག་རེ་རག་ཡོད་མེད་ད། ཨ་ནི་ཅིག་དེ་ནས་ག་རེ་ཤེས་སོང་ལབ་ཡ་ཅིག་འདིའི་སྒང་ལ་ཡ་ཅིག་གསུང་རོགས་གནང་། ད་ད་ལྟ་བར་དུ་ངས་ལྷ་མོ་གཞུང་ག་རེ་འཁྲབ་ཡོད་ན་ལེ། ད་མི་ལ་རས་པ་ཡུམ་བྱས། སྟོན་པ་ཡུམ་བྱས། ད་དེ་འདྲའི་རོལ་དེ་འདྲ་རྩེ་མྱོང་ཡོད་ར། ད་དེ་ད་རོལ་ད་ག་རང་རྩེ་དེ་ང་ནམ་རྒྱུན་ཡིན་ན་ལེ་གཤིས་ཀ་དེ་འདྲའི་ལེ་འཇམ་པོ་དེ་འདྲ་ཡོད་མ་ར། ད་ཕ་དེ་རོལ་རྩེ་ཡོད་ར། ད་ཕ་དེ་རོལ་རྩེ་དེ་འོ་ལེ་སོ་སོ་ལ་ཡང་བསོད་བདེ་ཆེན་པོ་ཡིན་བསམ་ནས་ད་སྟོན་པ་ག་ཅིག་ཡུམ་ག་ཅིག་ཅིག་རོལ་རྩེ་དེ་སྐབས་སུ་ཡིན་ན་མི་ལ་རས་པ་ཡུམ་ད་ང་རང་ད་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། འོ་དེ་སྒང་ལ། ད་ཕ་དེ་རོལ་རྩེ་ས་ར་ད་ཕ་ནི་མ་ལེ་རོལ་ལ་ལེ་ང་རང་ག་འདྲས་ད་རོལ་དེ་བེད་མཉམ་ཆུང་ཆུང་བྱས་ལེ་ད་སྦྱིན་པ་བཏང་ང་ཡིན་ན་ཡང་ད་འདྲ་མི་འདྲ་མང་པོ་ཡོད་ར། ད་འོ་དེ་རོལ་དེ་ནི་རོལ་དེ་ཅིག་རྩེ་ས་ར། ད་དེ་ཤུ་ལ་ང་ཡང་ད་ལྟས་ཤིག་ཕ་དེ་ལམ་ཁ་དེ་འགྲོ་དགོས་འདུག་བསམ་གྱི་འདུག་ཡ། ཨ་ནི་ལེ་ད་སྤྱོད་པ་ཡིན་ན་དེ་ཞིག་ཡག་རུ་འགྲོ་ས་འགྲོ་སི་ར། ད་ང་འོ་དེ་བྱས་ནས་ད་ང་ནམ་རྒྱུན་ཡིན་ན་ལེ་ད་ང་ཚོ་མི་ད་ལྟ་དུས་ཚོད་འདི་ལ་མི་མང་ཆེ་དེ་ཞིག་སེལ་ཕིཤ་བྱས་ད་མི་གཞན་པ་སྐོར་ལ་བསམ་བློ་མ་བཏང་ང་དེ་འདོན་ཡོད། ད་ལྷ་མོ་ནང་ལོགས་ལ་རོལ་ག་རེ་ནས་མེན་རོལ་དེ་ཚོ་ཚང་མ་མང་ཆེ་ལེ་དེ་ཞིག་ཁའིན་བྱས་མི་ལ་སྦྱིན་པ་བཏང་ང་ཡོད་རྒྱུ་དེ་འདྲ་ཡོད་ར། ད་འོ་དེ་ལྷ་མོ་གང་འཁྲབ་པ་ཡིན་ནའི་ད་ལེ་ལེ་སན་དེ་འོ་དེ་རག་གོ་ར། ད་ཁའིན་བྱས་སོ་སོ་ཡག་པོ་བྱས་མི་ལ་ཕ་ཡག་པོ་བྱས་འོ་དེ་བྱས་བྱས་ལྷ་མོ་གང་འཁྲབ་པ་ཡིན་ནའི་ལཱསི་ལ་ང་གང་ཤེས་ཀྱི་འདུག་ལབ་ན་ལེ་ཡག་པོ་བྱེད་འོ་འདུག་མི་ལ་ཡོ། ཨ་ནི་འོ་དེ་རང་རེད་ཤག་ད་ལྷ་མོ་ཡི་འཛུལ་ཞུགས་བྱས་པ་དེ་དང་ཤོས་ང་རང་གི་ད་ཀོན་ཕི་ཌེན་ལབ་ར། ཀོན་ཕི་ཌེན་དེ་དཔེ་མི་སྲིད་ཡར་རྒྱས་འགྲོ་སྲིད་ཡོད། སྡིངས་ཆ་སྒང་ལ་ལངས་ཡ་ད། ནམ་རྒྱུན་ཡིན་ན་ད་ང་ལྷ་མོ་མོ་འཛུལ་ཞུགས་མ་བྱེད་མཁན་སྡིངས་ཆ་སྒང་ལ་ལངས་ཡ་གི་བློ་ཁོག་དེ་སྐྱེས་མི་འདུག་ཡོད། ད་འཛུལ་ཞུགས་བྱས་པ་བྱས་ནས་ཨ་ནི་ད་ཁ་སང་ལ་འགྲོ་ཡ། ཨ་ནི་མི་མཉམ་དུ་ཡང་སྐད་ཆ་བཤད་ན་དེ་ལས་སླ་རུ་འགྲོ་ཡ། དང་ཤོས་ཀོན་ཕི་ཌེན་དེ་བེད་སྤྱོད་དཔེ་བྱུང་སོང་ཡ། གཉིས་པ་དེ་ད་བོད་ཀྱི་སྔོན་མ་རིག་གཞུང་ག་འདྲས་འགྲོ་གི་ཡོད་མེད། ཨ་ནི་འོ་དེ་སྐོར་ལ་ག་རེ་ག་རེ་བྱས་ཡོད་མེད། སྔོན་མ་ཆོས་དེ་ཚོ་ག་འདྲས་ཡོད་མེད། འོ་དེ་སྒང་ལ་ད་ག་ལབ་རེད། དཔེ་ཡག་པོ་ཤེས་སོང་ཡ། ད་ང་རང་འདྲ་བོ་ཆ་བཞག་ན། ད་ལེགས་ཆ་ལེན་ཡ་ད་མང་པོ་དཔེ་འདུག་ད་ཡིན་ནའི་ད་ད་ལྟ་བར་དུ་སོ་སོ་གི་ལས་ནས་ད་ལག་བདེ་ནང་མ་སོང་ནས་དེ་འདྲའི་འདྲ་བོ་ཅིག་སོ་སོ་ལ་དངོས་སུ་ག་རེ་འདྲ་བོ་ཆགས་ཀྱི་འདུག་ལབ་ན། ཨོ། ད་ང་ཚོ་ནམ་རྒྱུན་ནས་གཞས་སྣ་འཁྲབ་སྟོན་འདྲ་བོ་གཞས་འཁྲབ་ཡ་དང་དེ་འདྲའི་དགའ་དགའ་འཛོམས་འཛོམས་བྱེད་དུས་ཙམ་པ་ད་གཞས་འཁྲབ་ཡ་གཅིག་པོ་མེད་པ་བྱས། ང་ཚོ་ཡི་གཞས་ཚིག་ལ་དོ་སྣང་བྱས་ནས་གལ་སྲིད་བློ་འཛིན་ཡག་པོ་བྱས་པ་ཡིན་ན་དངོས་གནས་སྐད་ཡིག་ལ་ཡང་ང་ཚོས་ཀྱི་སྲུང་སྐྱོབ་བྱེད་ལ་ཁེ་ཕན་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ད་ག་ནང་བཞིན་ད་སྔོན་མ་སྲོལ་རྒྱུན་དང་ང་ཚོས་ཀྱི་ནམ་རྒྱུན་གཞས་སྣ་འཁྲབ་སྟོན་བྱེད་ཡ་བྱེད་དེ་གཉིས་བར་ལ་དཔེ་ཁ་ལོ་ཁྱད་པར་ཤུགས་ཆེན་པོ་འགྲོ་ཞིག་མཐོང་སོང་ར། ཨ་ནི་ད་ང་ཚོས་ཀྱི་རིག་གཞུང་དེ་ལ་ད་མང་ཆེ་བ་སྲོལ་རྒྱུན་དང་དེ་ཚོ་ལ་ཡིན་ན་མི་རབས་རྒན་པ་དེ་ཚོ་ག་རེ་ལྟ་བ་ཡིན་ན་འཁྲབ་སྲོལ་ཡིན་ནའི་རེད། ཅིག་བཤད་དུས་ཙམ་པ་ལ་ཡིན་ནའི་རང་བཞིན་གྱིས་མ་བཟོད་པ་བྱས་རང་བཞིན་གྱིས་འཁྲབ་སྲོལ་དེ་ཚོ་ཡིན་ནའི་བབ་ཆགས་པོ། ད་དེ་འདྲའི་ཐོག་ལ་ད་ནམ་རྒྱུན་གཞས་དང་ང་ཚོའི་སྲོལ་རྒྱུན་གཞས་དེ་འཁྲབ་ས་ལ་དངོས་གནས་ཁྱད་པར་དེ་འདྲའི་ཤུགས་ཆེན་པོ་ཞིག་འདུག་ཨ་ལབ་ནས་སོ་སོ་གིས་ད་ནམ་རྒྱུན་གཞས་སྣ་འཁྲབ་སྟོན་ག་རེ་བྱེད་པ་ཡིན་ནའི་འདྲེས་མ་མ་བཏང་བ་བྱས་སྲོལ་རྒྱུན་རང་བྱེད་ཡས་ཀྱི་ད་སོ་སོའི་བསམ་བློ་འདྲ་བོ་ཞིག་འཁྱེར་ནས་འོ་དེ་འདྲ་བོ་ཞིག་ལེགས་ཆ་མང་པོ་ཞིག་རག་སོང་། ང་རང་འདུག་ཟེར་ན་ནི་དེ་འདྲ་འདྲ་བོ་རེད། ད་པེ་ཤེན་སི་ལབ་དགོས་ར། པེ་ཤེན་སི་དཔེ་ཡག་པོ་ཆགས་འདུག་ག་ཡིན་ལབ་ན་སྤྱིར་བཏང་ནི་ང་རང་ཚོ་ཚོགས་པ་ནང་ལ་ད་ལོ་གཞོན་སྐྱེས་མེད་ཙང་ནི་ལོ་རྒན་གོག་དེ་ཞིག་མང་བ་ཡོད་དུས་ད་ཁོང་ཚོ་ལ་ཕར་དེ་བསླབ་ཡག་འགྲོ་ད་ག་རེ་ནས་དེ་འགྲོ་ཆགས་ཡོད་ར། ད་ཕར་ཕྱོགས་དེ་ངེད་ལས་རྒན་པ་ཡིན་དུས་ཡང་ཅིག་ཤུགས་ཆེན་པོ་ལབ་ན་ནི་མ་འགྲིག་གས་འགྲོ་ད། ཨ་ནི་ཡང་མ་ལབ་ན་ནི་ཡང་མ་འགྲིག་གས་འགྲོ་དེ་འདྲའི་ཨེ་འདྲའི་འགྲོ་ཆགས་ཆགས་ར། ཨ་ནི་དེ་སྔོན་མ་ཡིན་ན་དེ་དེ་འདྲའི་མེད། ཨ་ནི་དེ་སྒང་ལ་དེ་ག་རེ་ཡར་རྒྱས་འགྲོ་འགྲོ་སོང་། ཨ་ནི་དེ་ད་འགན་འཁྱེར་སྟངས་འགྲོ་བྱས་དེ་འདྲའི་སྒང་ལ་དེ་ཡར་རྒྱས་འགྲོ་འགྲོ་སོང་། ད་ལྟ་བློ་གྲོས་ལགས་འདྲ་ཆ་བཞག་པ་ཡིན་ན་ད་སློབ་གྲྭ་ཕྲུ་གུ་ཅིག་ཆགས་ཀྱི་ཡོད་རེད་བ། ད་སློབ་གྲྭ་ཕྲུ་གུ་ལ་ཡང་ནམ་རྒྱུན་དང་མ་འདྲ་བ་ཅིག་སོ་སོ་སློབ་གྲྭ་ལ་ཡང་འགྲོ་དགོས་ཀྱི་ཡོད་རེད། འཛིན་གྲྭ་ཚོགས་དགོས་ཀྱི་ཡོད་རེད། འདི་དང་མཉམ་དུ་ཨ་ནི་ད་ལྟ་ཞོ་སྟོན་ནང་ལོགས་ལ་ཡང་མཉམ་ཞུགས་གནང་བའི་སྐབས་ལ་ཡང་དཀའ་ལས་དཀའ་ངལ་འདྲ་བོ་ཅིག་ག་རེ་གདོང་ལེན་གནང་དགོས་ཁེལ་ཡོད་ན། འདི་ནང་ལོགས་དུས་ཚོད་སྟངས་འཛིན་འདྲ་བོ་ཅིག་ཡོད་རེད་བ། འདི་སྒང་ལ་ཡང་དཀའ་ངལ་འདྲ་བོ་འཕྲད་ཡོད་མེད་ད་ཅིག་འདི་སྒང་ལ་ཡང་གསུང་རོགས་གནང་། ད་དུས་ཚོད་སྟངས་འཛིན་ལབ་ན་དུས་ཚོད་ད་ང་ཚོ་འཛིན་གྲྭ་གྲོལ་ཡས་ཅན་ནས་བྱེད་དགོས་རེད་ཡ། འཛིན་གྲྭ་ཆུ་ཚོད་4་པ་ལ་གྲོལ་དགོས་ར། ཨ་ནི་4་དང་ཕྱེད་ཀ་ནས་འགོ་འཛུགས་དགོས་རེད་ཡ། ད་སློབ་སྦྱོང་སྒང་ལ་འཐུས་ཤོར་ད་འགྲོ་མ་སོང་ད་ལྟ་བར་དུ་ཡ། སློབ་སྦྱོང་སྒང་ལ་ངས་འཐུས་ཤོར་འགྲོ་གི་རེད་བསམ་གྱི་ཡང་མི་འདུག་ག་ཅི་ལབ་ན་གཞུང་ང་ཚོའི་དགོང་དག་སྦྱང་ཡ་ཆགས་པ་རེད་ཞེ་ན་4་དང་ཕྱེད་ཀ་ནས་6་དང་ཕྱེད་ཀ་ལབ་ན་དགོང་དག་རང་སྦྱོང་དེ་ནི་ཆུ་ཚོད་7་པ་དེ་བ་སླེབས་དགོས་རེད་ཡ། འོ་དེ་སློབ་སྦྱོང་སྒང་ལ་འཐུས་ཤོར་ཞེ་དྲག་མཐོང་གི་མི་འདུག་ཡ། ད་ག་འདི་ལོ་ནམ་རྒྱུན་ད་སོ་སོ་ཡང་མཚམས་མཚམས་རྩེད་མོ་རྩེ་འགྲོ་ཡ་རེད། ད་སྤུ་གུ་ར་སྤུ་གུ་ལབ་ན་ཨ་ནི་རྩེད་མོ་རྩེ་དགའ་བོ་ར་ཨེ་སུ་རོགས་པ་མཉམ་དུས་ཚོད་བཏང་བ་རེད། ད་འོ་དེ་དེ་ཉོག་རུ་འགྲོ་གི་རེད་ར། གཞན་པ་ད་དཀའ་ངལ་ཞེ་དྲག་མི་འདུག་ད་དབྱངས་སྒྲོན་ལགས་འདྲ་ཆ་བཞག་ན་ཟློས་ཟུར་ཅིག་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ཡང་ད་ད་ལྟ་དཔེ་སྟོན་སློབ་གྲྭའི་གི་ཟློས་གར་དགེ་རྒན་ཅིག་ཆགས་ཀྱི་ཡོད་དུས་སྤྱིར་བཏང་ནས་ཕ་མ་དེ་ཚོའི་གི་སྤུ་གུ་ལ་ཡང་ཅིག་ད་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་བསླབ་ཡ་རེད། ལྷག་པར་དུ་ད་ལྟ་ཨ་ཅེ་ལྷ་མོའི་གི་འཁྲབ་གཞུང་བསླབ་ཡ་དེ་ཚོ་ལ་ཡང་དོ་སྣང་འདྲ་བོ་ཅིག་ག་ཚོད་འདུག་ཁོང་རྣམ་པའི་གི་ཅིག་རྒྱབ་སྐྱོར་དང་དེ་ཚོ་སྒང་ལ་ཡང་ཅིག་ད་ཁྱེད་རང་འདྲ་བོ་ཡིན་ན་ཉམས་མྱོང་ཡོད་རེད་བ། སོང་ཙང་དེའི་སྒང་ལ་ཡང་ཅིག་ག་འདྲ་འདྲ་བོ་ཅིག་མཐོང་གནང་སོང་། ད་ད་ལྟ་ང་ད་དཔེ་སྟོན་སློབ་གྲྭ་གི་དགེ་རྒན་བྱས་ཡོད་གང་ཞིག་ལ་ད་ང་རང་འདྲ་བོ་བྱས་ན་ད་ལྟ་དཔེ་སེམས་ཐག་ཉེ་བོ་འདྲ་བོ་ཅིག་ཆགས་བསྡད་ཤག་ར། སློབ་གྲྭ་དང་ག་ལ་འདི་སྔོན་ལ་ད་ལྟ་བར་དུ་ང་སློབ་ཁྲིད་ཕ་ནས་ཚུར་སྦྱང་བ་མ་གཞི་ཕར་སློབ་ཁྲིད་བྱེད་མྱོང་མེད་ར། ཨ་ནི་ད་ང་རང་གི་སེམས་པ་ནང་ལ་ད་ཕ་མ་གི་སྤུ་གུ་ལ་ཡ་ག་འདྲ་འདྲ་བོ་ཞིག་གཏོང་ཟེར་ལབ་ན། ཨ་ཅེ་ལྷ་མོ་ལབ་ཡ་དེ་གཞུང་རེད། ད་ག་ནང་བཞིན་སྲོལ་རྒྱུན་ཡོད་རེད་ར། ཨ་ནི་དེ་ནང་བཞིན་ད་ང་ཚོ་གི་ནང་མ་དེ་ཚོ་གི་ད་སྲོལ་རྒྱུན་ནང་ལོགས་ཆགས་ཀྱི་ཡོད་ར། ད་ངེད་ཀྱི་ད་དངོས་སུ་ག་འདྲ་འདྲ་བོ་ཞིག་མཐོང་ཟེར་ན་སློབ་གྲྭ་ནང་ལོགས་ལ་མང་ཆེ་བ་ཅིག་ཕ་མ་དེ་ཚོ་མང་ཆེ་བ་ཅིག་སྤུ་གུ་ལ་ད་སོ་སོ་ངོས་ནས་གང་ཡོང་ཅི་ཡོང་གི་བྱེད་རྒྱུ་མཐོང་གི་འདུག་ད་འདི་ལ་ཡང་བློ་འཚབ་སྐྱེ་གི་སྐྱེ་དགོས་ཡ་དང་དེ་འདྲའི་ཁྱད་མི་འདུག་ཨ་ཙི་ཁ་ཤས་འདུག་ཡང་ཨ་ཙི་ད་དེ་འདྲའི་འདྲ་བོ་དེང་སང་གི་གཞོན་སྐྱེས་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་འདུག་ཅིག་ཡོད་ར། འོ་དེ་དེ་འདྲའི་བློ་འཚབ་སྐྱེ་དགོས་ཡ་མི་འདུག་ར། ད་ཆ་བཞག་ན་ད་ང་ཚོའི་གི་སྲོལ་རྒྱུན་ཐུན་མོང་མ་ཡིན་པའི་ཅིག་ག་རེ་ཆགས་ཀྱི་ཡོད་ན་རོལ་ཆ་ལ་ཆ་བཞག་ན་སྒྲ་སྙན་ཆགས་ཀྱི་ཡོད་ར། སྒྲ་སྙན་འདྲ་བོ་བྱས་ན་ཡང་ད་ད་ལྟ་སློབ་གྲྭ་སྤུ་གུ་ར་རེ་རེ་བཞིན་ལྟ་བ་ཡིན་ན་མི་རེ་རེ་ལ་སྒྲ་སྙན་སོ་སོ་སྒེར་གྱི་གཅིག་གཅིག་ཡོད་པ་ཤ་སྟག་རྐྱང་རེད། ད་ག་རང་གིས་སོ་སོ་ལ་ཨེ་འདྲ་ཚོར་གྱི་འདུག་ཨ་ལས་ཕ་མ་དེ་ཚོ་གི་སྲོལ་རྒྱུན་ལ་དོ་སྣང་ཡོད་ཙང་སྤུ་གུ་ལ་ཡ་སྒྲ་སྙན་ཅིག་ཡིན་ནའི་ད་ཅིག་ཏག་ཏག་ཅིག་ཡིན་གཅིག་མིན་གཅིག་གཞུང་ལ་རང་སྐྱབས་བཅོལ་ནས་མ་བསྡད་པ་བྱས་སོ་སོ་སྒེར་ལ་སྦྱང་དགོས་ཡོད་ནའི་སྲོལ་རྒྱུན་ཐོག་ལ་དོ་སྣང་ཡོད་ཙང་སྒྲ་སྙན་འདི་བྱེད་དགོས་ར། འོ་དེའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ས། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ང་དཔེ་མཛོད་ལ་སློབ་ཁྲིད་བྱེད་དགོས་ར། ལས་བྱེད་དེ་ཚོ་ལ་ཁོ་རང་ཚོ་འདྲ་བོ་བྱས་ན་ད་ང་རང་ལས་ད་རྒན་པ་རེད། ད་རྒན་པ་རེད། ཨ་ནི་ཁོང་ཚོ་ལ་ལབ་དུས་ཙམ་པ་ལ་ཡིན་ར། སྲོལ་རྒྱུན་ལབ་ནས་ད་ང་ཚོ་ཟློས་གར་གཞས་དེ་མང་ཆེ་བ་ཞིག་སྲོལ་རྒྱུན་རང་ཆགས་ཀྱི་ཡོད་ར། ཟློས་གར་གཞས་ལབ་དུས་ཙམ་པ་ལ་ཁོང་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་དོ་སྣང་ཡོད་འདུག་ར། ང་རང་ཡི་ཧང་སང་ཡ་འདྲ་བོ་ལ་ལབ་དུས་ཙམ་པ་ལ་ཨ་མ་མགྱོགས་པོ་དེ་འདྲ་ཤེས་ཀྱི་འདུག་ད་མགྱོགས་པོ་ཤེས་ཡ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་ཆགས་ཀྱི་ཡོད་ལབ་ན་ཁོང་ཚོ་གི་དབྱིངས་དང་དོ་སྣང་ཡོད་ཙང་ཤེས་ཀྱི་ཡོད་ར། འོན་ཏེ་ད་ང་རང་གི་ཕ་མ་གི་དེ་འདྲ་ཡིན་ན་ད་སྤུ་གུ་ལ་ད་ཡིན་ད་ཡིན་ན་ད་ལྟ་བར་དུ་ངེད་ཀྱི་དངོས་གནས་ཕ་མ་དེ་ཚོ་ཧང་སང་ཡ། སོ་སོ་གི་རིག་གཞུང་ལ་ཡིན་ནའི་རེད། སྤུ་གུ་ལ་ཡིན་ནའི་རེད། སྲོལ་རྒྱུན་དང་ཨ་ནི་ལྷ་མོ་དང་གང་ཅིའི་ཐོག་ལ་ཡིན་ནའི་ད་གང་ཡོང་ཅི་ཡོང་ཅིག་བྱེད་རྒྱུ་ཅིག་ཡག་པོ་མཐོང་གི་འདུག་ལགས། ལགས་འོང་། ད་ད་ལྟ་ལྷག་པ་དོན་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་འདས་པའི་ལོའི་ནང་ལོགས་ལ་ཡ་ཞོ་སྟོན་ཐོག་ལ་ད་ལོ་ལྟར་རེ་བཞིན་མཉམ་ཞུགས་གནང་མཁན་གྱི་གྲས་ཅིག་ཆགས་ཀྱི་ཡོད་དུས་ཁྱེད་རང་གིས་ད་ད་ལྟ་གཞོན་སྐྱེས་ཚོས་ཀྱི་ཅིག་ཞོ་སྟོན་ནང་ལོགས་ལ་ཡང་མཉམ་ཞུགས་གནང་སྟངས་རེད། ལྷག་པར་དུ་ཁོ་རང་ཚོས་ཀྱི་ཅིག་དོ་སྣང་འདྲ་བོ་ཅིག་འདི་ལ་ཡང་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་གནང་ཡོད་ན། ད་ལྟ་ཁྱེད་རང་གིས་གོང་དུ་ཏིས་ཅིག་གསུངས་སོང་། གཞོན་སྐྱེས་མེད་པའི་གི་ད་ཅིག་རྣམ་པ་ཅིག་གསུངས་སོང་། འདིའི་སྒང་ལ་ཡང་ཅིག་ག་རེ་གསུང་ཡ་ཡོད་ན། ད་འདི་ལབ་ན་ང་ཚོ་ད་ ང་རང་འདྲ་བོ་ཆ་བཞག་ན་སྔོན་མ་ཆུང་དུས་ལྷ་མོ་ལབ་ན་ག་འདྲ་འདྲ་བོ་ཞིག་ལབ་ཀྱི་ཡོད་མགོ་སྐོར་ཚུད་མེད། ག་ལབ་ན་ང་ཚོ་སློབ་གྲྭ་འདུག་ཡར་ཐོན་ཡོང་དུས་ལྷ་མོ་དང་དེ་འདྲའི་ད་མི་ཕྱི་ལོགས་ནས་འདུག་འཁྲབ་ག་སླེབས་ན་མ་གཞི་ང་རང་ཚོ་གཞིས་ཆགས་ལ་ལྷ་མོ་ཚོགས་པ་ཡོད་མ་རེད། ལ་འཁྲབ་མཁན་ཡོད་མ་རེད། ག་གེ་མེད་དུས་འདུག་ད་དེ་འདྲ་ཆགས་འདུག་འདི་ནས་ཡར་འདུག་བྱས་ཞོ་སྟོན་ལ་ཡར་ཐེངས་མ་དང་པོ་འདུག་སླེབས་དུས་ཨ་ནི་ཊི་སི་ཝི་སློབ་གྲྭ་དང་སྤུ་གུ་དང་དེ་འདྲ་འདུག་འཁྲབ་རྒྱུ་མཐོང་ཡོང་དུས་ཨ་བསམ་ནས་ད་ང་ཚོ་རྐུབ་ལ་ལྷག་འདུག་ཨ་ལབ་ཡ་ད་དེ་འདྲ་འདྲ་བོ་ཞིག་ཚོར་བ་སྐྱེས་སོང་། འདི་ནས་ག་ལེ་ག་ལེ་ག་ལེ་ད་སོ་སོ་འདྲ་བོ་བྱས་ནས་ང་རང་ཚོ་སློབ་གྲྭ་ལ་འདུག་བསླབ་ན་སྤུ་གུ་ཤེས་ཀྱི་ཡོད་རྒྱུ་ད་འདྲ་བོ་བསམ་ནས་འདི་འདྲ་བོ་བྱས་ནས་ད་སོ་སོ་ཤེས་འདུག་ས་ལ་མི་གཞན་པ་ཤེས་མ་གཏོགས་ཡོད་མ་རེད། དེ་འདྲ་འདྲ་བོ་བསམ་ནས་ད་ག་ལེ་ག་ལེ་ཕྱིས་སུ་ག་བ་ག་ས་ལ་ལྟ་ཡ་འདྲ་བོ་ཞིག་མཐོང་གི་འདུག་གཞོན་སྐྱེས་མང་པོ་འདྲ་བོ་ཞིག་ཨ་ནི་རྣམ་ཐར་འདྲ་བོ་ཡིན་ནའི་སྐད་ཆ་འདྲ་བོ་ཞིག་དྲིས་པ་ལས་ད་སོ་སོ་དེ་ཡོད་ར་སོ་ཤལ་མི་ཌི་ཡ་ལབ་དགོས་རེད། དེ་འདྲའི་ནང་ལ་ཀ་ནེག་འདྲ་བོ་ཆགས། འདི་ནས་ཝོ་ཡིས་མེ་སེ་ཇི་འདྲ་བོ་དང་དེ་འདྲ་ག་རེ་ཡིན་ནའི་མེ་སེ་ཇི་འདྲ་བོ་སླེབས། རྣམ་ཐར་འདི་ག་འདྲ་རེད་ལབ་སྐད་ཆ་དྲིས་ཡ་འདུག་དེ་འདྲ་འདྲ་བོ་ཞིག་ལ་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་ལ། ད་ད་ལྟ་བསྟན་ཆོས་ལགས་འདྲ་བོ་ཡིན་ན། བལ་ཡུལ་ལྷ་མོ་ཚོགས་པ་ནས་ཆགས་ཀྱི་ཡོད་ར། ཨ་ནི་བལ་ཡུལ་ལྷ་མོ་ཚོགས་པ་དེ་ད་ལོ་ལྟར་ཅིག་ལྟ་བ་ཡིན་ན་གཞོན་སྐྱེས་མང་ཤོས་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་པ་ཞིག་འདུག་འདི་ཡང་གཞོན་སྐྱེས་རག་མ་རག་འདི་ག་འདྲ་ཟེར་ན་འདི་ཅིག་ཁྱེད་རང་གི་རྒྱབ་ལྗོངས་འདི་ཅིག་གསུངས་ན། ད་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་ཡིན་ན་ཅིག་ལྷ་མོ་གཅིག་པོ་མེད་པ་བྱས་རིག་གཞུང་འཁྲབ་སྟོན་ཡང་ནམ་རྒྱུན་ནས་བྱེད་ཀྱི་ཡོད་ར། སྤུ་གུ་དེ་ཚོ་ད་སློབ་གྲྭ་ང་ཚོ་བལ་ཡུལ་ལ་བོད་གཞུང་སློབ་གྲྭ་རྣམ་རྒྱལ་མཐོ་སློབ་བྱས་ཨ་ནི་སྲོང་བཙན་སློབ་གྲྭ་བྱས་མང་གལ་དེ་ཁོ་ཚོ་ཕ་ནས་མར་སློབ་གྲྭ་སྤུ་གུ་དགེ་རྒན་ཁོ་ཚོ་རང་བཏང་གི་ཡོད་ར། ཨ་ནི་སྤུ་གུ་དང་པོ་འཛུལ་དུས་སུ་རིག་གཞུང་འཁྲབ་སྟོན་ལ་དབྱིངས་མང་བ་ཆ་ནས་འཛུལ་གྱི་ཡོད་ར། ཨ་ནི་ད་དང་པོ་ཡིན་ན་རིག་གཞུང་འཁྲབ་སྟོན་དེ་བྱས་ཁོ་ཚོ་སྦྱང་ཡར་མར་བྱས། ཨ་ནི་གཞུག་ལ་རྒན་པ་ཁོ་ཚོ་ལྷ་མོ་འཁྲབ་རྒྱུ་དེ་མཐོང་། ང་ཚོ་བལ་ཡུལ་ལ་ཡིན་ན་ལོ་གཅིག་ལ་ཚར་གསུམ་འཁྲབ་ཀྱི་ཡོད་རེད། འཁྲུངས་སྐར་སྐུ་མདུན་འཁྲུངས་སྐར་ལ་བྱས། ཨ་ནི་ལོ་གསར་ལ་བྱས། ཞོ་སྟོན་སྐབས་སུ་སླེབས་དུས་སྦྱང་གི་ཡོད་ར། ཨ་ནི་སྤུ་གུ་དེ་ཚོ་རྒན་པ་ཡི་འཁྲབ་རྒྱུ་དེ་མཐོང་། ལྷ་མོ་དེ་འཁྲབ་རྒྱུ་མཐོང་། དེ་གཞུག་ལ་རིག་གཞུང་འཁྲབ་སྟོན་ནས་བྱས་ལྷ་མོ་ལ་དབྱིངས་ཁོ་ཚོ་འཕར་གྱི་འདུག་དང་པོ་ཡིན་ན་ནི་སྤུ་གུ་དེ་ཚོ་ང་ཚོ་ནང་ལ་མང་ང་འཛུལ་ཡ་དེ་རིག་གཞུང་འཁྲབ་སྟོན་གྱི་གཞི་ནས་འཛུལ་གྱི་ཡོད་ར། ཨ་ནི་བལ་ཡུལ་ནང་ལོགས་ལ་གོ་སྐབས་སྤུ་གུ་དེ་ཚོ་གསར་པ་ལ་ཡང་མང་པོ་རག་གི་ཡོད་ར། འཁྲབ་སྟོན་བྱེད་ཡ་ལ་ང་ཚོ་དགོན་པ་མཛད་སྒོ་རེད་ན་ཡང་ད་ནམ་རྒྱུན་ནི་ད་བོད་པ་ཁ་ཤས་ཕར་བལ་ཡུལ་ལ་མཛད་སྒོ་ག་ཚོགས་པ་ཡིན་ན་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་འཁྲབ་སྟོན་བྱེད་ག་འགྲོ་གི་ཡོད་ར། ཨ་ནི་རྒན་པ་ལ་གཅིག་པོ་མེད་པ་བྱས་གཞོན་སྐྱེས་དེ་ཚོ་སྤུ་གུ་གསར་པ་འཛུལ་རྒྱུ་ལ་ཡིན་ན་ཁོ་ཚོ་གལ་སྲིད་ཡག་པོ་སྦྱངས་པ་ཡིན་ན་རྒན་པ་ནང་བཞིན་འཁྲབ་ཐུབ་པ་ཡིན་ན་ཁོ་ཚོ་ལ་ཡང་གོ་སྐབས་མགྱོགས་པ་རག་གི་ཡོད་རེད། ཨ་ནི་འོ་དེ་བྱས་ནས་སྤུ་གུ་གསར་པ་ཡང་ལའིཀ་འཁྲབ་སྟོན་ལ་དབྱིངས་ཆེ། ཨ་ནི་དེ་གཞུག་ལ་ལྷ་མོ་རྒན་པའི་འཁྲབ་རྒྱུ་མཐོང་ནས་འོ་དེ་གཞུག་ལ་དབྱིངས་འཕར་ནས་ནི་སྤུ་གུ་མང་པོ་ཅིག་སླེབས་འདུག་བསམ་སོང་། བལ་ཡུལ་ལྷ་མོ་ཚོགས་པ་ལ་ཡིན་ན། ལགས་སོ། ད་བློ་གྲོས་ལགས་འདྲ་བོ་བྱས་ན་སློབ་གྲྭ་ནང་ལོགས་ལ་བསྡད་ཀྱི་ཡོད་ར། སོང་ཙང་ད་སློབ་གྲྭ་ནང་ལོགས་ལ་ཡ་ད་དགེ་རྒན་འདི་ཚོས་ཀྱི་ཡང་དགེ་རྒན་རེད། ལྷག་པར་དུ་འཛིན་སྐྱོང་གི་ཅིག་ལྷ་མོའི་འཁྲབ་གཞུང་ནང་ལོགས་ལ་ཡ་དོ་སྣང་སླེབས་ཡ་ཆེད་དུ་ཅིག་སློབ་གསོ་སྐྱོན་ཡ་འདི་ཚོ་གཞོན་སྐྱེས་འདི་ཚོས་ཀྱི་དབྱིངས་སླེབས་ལ་ཡ་འདང་ངེས་ཅིག་རེད་བསམ་གྱི་འདུག་པས། ད་ལྟ་སློབ་གྲྭ་གི་འགྲོ་སྟངས་ད་ག་རང་འགྲོ་བ་ཡིན་ན་ཅིག་ཞོ་སྟོན་ནང་ལོགས་ལ་ཡ་ད་ལོ་རྟག་པར་ཊི་སི་ཝི་འཁྲབ་ཐུབ་ཡ་ད་དེ་འདྲའི་སྒང་ལ་ཡ་ཅིག་ཐུགས་ཕན་གསོས་པོ་རོ་ཡོད་ན། ད་ད་ལྟ་ང་ཚོ་སློབ་གྲྭ་ནང་ལ་ལྷ་མོ་ཚོགས་པ་དེ་ཡོད། ད་ད་ལྟ་ང་ཚོ་ཡང་རྗེས་མ་ལོ་གི་ལྷ་མོ་ཚོགས་པ་དེ་གྲ་སྒྲིག་བྱེད་ཚར་ཡོད། ཟློས་གར་ཡན་ལག་གསུམ་ཡོད་ར། ད་ད་ལོ་ཆགས་རེ་ཞུས་ན་ང་ཚོ་རྒན་ཟླ་བ་བཀྲ་ཤིས་ལགས་ར། ད་རྗེས་མ་དེ་ལ་རྒན་བསྟན་ཆོས་ལགས་ཆགས་དགོས་རེད་ཡ། ད་རྒན་ལགས་རྒན་བསྟན་ཆོས་ལགས་ཆགས་རེ་ཞུས་ན་ལྷ་མོ་ཚོགས་པ་ད་ད་ལྟ་འཛིན་གྲྭ་10་པ་མ་འདབ་ཡིན་བསམ། 10་པ་མ་འདབ་དེ་ཚོ་གྲ་སྒྲིག་བྱེད་ས་རེད། རྒན་ལགས་ད་སྤུ་གུ་100་ལྷག་ཙམ་ཞིག་ཡང་གསར་པ་འཛུལ་ས་རེད་རོ། ང་ཚོ་ནང་བཞིན། ད་ཡིན་དེ་ཡིན་དེ་བྱས་ནས་ནི་ག་འདྲ་ལབ་རེད། ང་ཚོ་སྤུ་གུ་ཆུང་བ་དེ་ཚོ་ང་ཚོའི་འཁྲབ་རྒྱུ་མཐོང་རོགས། ཁོ་ཚོ་ལ་དབྱིངས་དེ་སླེབས་འགྲོ་དུ་རང་བཞིན་མེད་པ་ཡོད། ཨ་ནི་དགེ་རྒན་འདི་ཚོ་ད་ང་ཚོ་ལ་ད་སཔོར་ཊི་ལབ་རེད། སཔོར་ཊི་ད་རྒྱབ་སྐྱོར་ད་ཡོད་ཡོད་པ་རེད་ར། དགོངས་པ་གནང་ཡིན་ནའི་རེད། རྒན་ལགས་ང་འཁྲབ་སྟོན་ཅིག་བྱེད་དགོས་ཡོད། འཁྲབ་བྱེད་རོགས་པ་བྱེད་དགོས་རེད། ང་རྒན་ལགས་བཏང་རྐྱང་བཏང་རྐྱང་བྱེད་རེད་ཡ། ང་ཚོ་ཧེཌ་མ་སི་ཊར་ཆགས་པ་རེད་བྱས་ནས་རྒན་ལགས་ཀྱིས་རྒན་རྡོ་རྗེ་ལགས་དབྱིངས་ཞུ་རེད། རྒན་ལགས་ལྷ་མོ་ལ་ཡ། འོ་དེ་ཨ་ནི་ད་སྤུ་གུ་འདི་ཚོ་ལ་དབྱིངས་འདི་ཚོ་ད་རང་བཞིན་མེད་པ་སླེབས་འགྲོ་འདུག་ང་ཚོ་འཁྲབ་རྒྱུ་མཐོང་རོགས་ཡ་ཟེར། ད་ད་ལྟ་རྣམ་པ་གཉིས་ལ་ཡང་དྲི་བ་འདི་གཅིག་ཆགས་ཀྱི་འདུག་ད་ལྟ་ཞོ་སྟོན་འདི། ད་ལོའི་གི་ཞོ་སྟོན་འདི་ལ་ཡང་དམིགས་བསལ་ཅིག་ད་ལྟ་སྔོན་མ་ཡིན་ན་ཞོ་སྟོན་སོ་སོ་འཁྲབ་ཚར་བ་དང་གཞིས་ཆགས་སོ་སོ་ལ་ཡང་ཕེབས་འགྲོ་གི་ཡོད་རེད་བ། ཡིན་ནའི་ད་ལོའི་གི་ཞོ་སྟོན་འདིའི་ཐོག་ལ་ཡང་ཅིག་རྒྱུན་རིང་ནས་ཏོག་ཙམ་ཅིག་བདུན་ཕྲག་གཅིག་གཉིས་བཞུགས་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་ཅིག་བཀོད་འདུག་ཨ་ལ། འདི་བཀོད་དགོས་འདི་ད་གནད་འགག་ཅིག་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་མི་རབས་རྒན་པ་དེ་ཚོ་ཡང་རྫོགས་འགྲོ་གི་ཡོད་དུས། ད་དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་ཀུན་བདེ་གླིང་གི་ཐུབ་བསྟན་ལགས། ལྷ་མོའི་སྒྱུ་རྩལ་བ་ད་དགེ་རྒན་སྐད་གྲགས་ཆེན་པོ་ཅིག་རེད་བ་ལ། ད་ཁོ་རང་འདྲ་བོ་ན་ད་དགོངས་པ་རྫོགས་རེད། ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ད་ཅིག་ལྷ་མོའི་གི་ད་འཁྲབ་གཞུང་གཞོན་པ་ཚོས་གི་ཨ་ནི་མི་རབས་རྒན་པ་ཚོའི་འགྲམ་ནས་ཅིག་དུས་ཚོད་འདི་བེད་སྤྱོད་བྱས་ནས་ཅིག་སྦྱང་ཡས་གི་ དེ་འདྲས་ཀྱི་གོ་སྐབས་འདྲ་བོ་ཅིག་ད་གནད་འགག་འདི་ཟིན་ནས་ཅིག་ད་རིང་མ་རྒྱུན་རིང་ང་ཞུ་བའི་འདི་ཆགས་ཡོད་རེད་བ་ལ། སོང་ཙང་ད་རྣམ་པ་གཉིས་ཀྱིས་དུས་ཡུན་འདིའི་ནང་ལོགས་ལ་ཡ་ད་ལྷ་མོ་ཚོགས་པ་གཞན་དག་གི་ཅིག་མི་རབས་རྒན་པ་རེད། ཨ་ནི་ལྷག་པར་དུ་ད་ཟློས་གར་ལ་ད་དགེ་རྒན་དེ་འདྲ་ཡོད་རེད་བ། དེ་འདྲས་ལ་ཡ་ཅིག་ཁོང་རྣམ་པ་འགྲམ་ནས་ཨ་ནི་ཅིག་ཞོ་སྟོན་གྱི་རྣམ་ཐར་རེད། དེ་འདྲས་སྦྱང་ཡ་རག་ཡོད་ན། དེ་འདྲས་སྦྱང་ཡ་ལ་འབད་བརྩོན་བྱས་གནང་ཡོད་ན། ལགས། ད་དེ་འདྲས་ལབ་ན་ང་ཚོ་ད་གཞིས་ཆགས་ལ་ད་ལྟ་བར་དུ་གཞུང་ལྔ་སྦྱངས་ཡོད་རེད། དེ་ལ་ད་ལྟ་གཞུང་ཕལ་ཆེར་བདུན་བརྒྱད་དགུ་དེ་འདྲས་འཁྲབ་ཀྱི་འདུག་གསར་པ། ད་ལྔ་འདི་མ་གཞི་གཞན་པ་གང་ཚང་ང་ཚོ་ལ་གསར་པ་རེད། འདི་ནས་ང་ཚོ་ད་ག་འདྲས་དེ་བྱེད་དགོས་འདུག་སོ་སོ་རྣམ་ཐར་གདངས་ནས་བཞིན་འཁྲབ་སྐད་ནས་བཞིན་ཆ་ཚང་ལོགས་ཀ་རྔ་གི་རྡུང་སྟངས་རྔ་ཚིག་ནས་བཞིན་གང་ཚང་ཆ་ཚང་ལོགས་ཀ་ཆགས་ཀྱི་རེད། གཞུང་རེ་རེ་ལ་དོན་བྱ་རེ་རེ་ལ་ད་ཁ་ཤས་རེ་གཉིས་རེ་གཉིས་གཅིག་པ་རེད། མ་གཞན་པ་དོན་བྱ་མི་རེ་རེ་ཐོན་དུས་རྔ་ཚིག་རེ་རེ་རྡུང་དགོས་རེད། ཅིག་འགྲོ་སྟངས་ཅིག་ཡོད་ར། དེ་ཚོ་གང་ཚང་ད་སོ་སོ་དེ་གསར་པ་གསར་པ་གསར་པ་ཤེས་མཁན་ཡོང་གི་འདུག་ལ། ད་ང་འདྲ་ཆ་བཞག་ན་ད་ད་ལྟ་བར་དུ་གཞུང་ག་རེ་འཁྲབ་བཞག་ཡོད་དེ་ཚང་མ་ད་ཟློས་གར་བཀའ་དྲིན་རང་བརྟེན་ནས་ཟློས་གར་སྔོན་མ་རྒན་བསམ་གཏན་ལགས་ཡོད་རེད་ར། ང་ཚོ་ལྷ་མོ་རྒྱལ་ལགས་ང་ཚོ་ཡོད་དུས་ཙམ་འོ་དེ་དུས་ནས་ཁོ་ར་རྒན་བསམ་གཏན་ལགས་རེད་ཤག་ལྷ་མོ་རྒྱལ་ལགས། ཨ་ནི་འདི་ཆུ་ལ་ཨ་ནི་ང་ཚོ་ད་ལྟ་རྒན་འབྱོར་ལྡན་ལགས་ཀྱིས་ད་ལྟ་བར་དུ་ག་རེ་ལྷ་མོ་ང་ཚོ་གི་འཁྲབ་སྟོན་བྱེད་རྒྱུ་ཚང་མ་ཨ་ནི་ཟློས་གར་ཁོ་རང་ནས་སྦྱངས་བཞག་རྒྱུ་ཡིན། ད་ག་ནང་བཞིན་ད་ལོ་ཡང་ང་ཚོ་ལྕགས་ཟམ་པ་ད་ཟློས་གར་ཟུར་པ་མང་པོ་ཅིག་རྙིང་པ་མཉམ་དུ་ང་མཉམ་ཞུགས་བྱེད་ཡ་རག་དུས་ཙམ་པ་ལ་བོད་པའི་ཀྱང་ལེགས་ཆ་མང་པོ་ཅིག་ད་རྣམ་ཐར་བཏང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ང་ལ་ག་དུས་ད་འདི་པར་ལ་ང་ཏིས་འདི་ཆར་མིད་པ་བདེ་པོ་མེད། དཔེ་དཀའ་ངལ་འཕྲད། ད་ཞོ་སྟོན་ཡིན་སྐབས་མཚམས་ལ་སླེབས་དུས་ཙམ་པ་ལ་ད་སོ་སོ་ཡིན་ནའི་ག་འདྲས་མེད་ལབ་དགོས་རེད་ར། ད་འདི་ང་རང་གི་ག་ལབ་དགོས་རེད། འདི་ཆ་རྒྱུས་འདྲ་བོ་ཅིག་སྒྲུང་འདྲ་བོ་ཞིག་ཆགས། ཨ་ནི་མིད་པ་བདེ་པོ་མེད་ཆགས་དུས་ཙམ་པ་ལ་སྐབས་མཚམས་ལ་མེད་ལབ་ན་ད་ང་ཚོ་ཡ་མི་དཀའ་ངལ་འཕྲད་ཀྱི་ར་འཁྲབ་དུས་ཙམ་པ་ལ། ཨ་ནི་རྒན་ལགས་ཁོང་ཚོས་ག་དུས་ཡིན་ནའི་ད་ལབ་ཀྱི་རེད། དབྱངས་སྒྲོན་གལ་ཡོད་མ་རེད། རྣམ་ཐར་ལབ་ཡ་དེ་ཡིན་གཅིག་མིན་གཅིག་མཐོ་པོ་བཏང་བ་མ་རེད། སྐད་དམའ་བོ་སྒང་ལ་ར་ཁྱོད་རང་སྙན་པོ་བཏང་ཡས་ཀྱི་འབད་རྩོལ་བྱེད་ལ་འགྲིག་གོ་ལབ་ནས་ལབ་ནས་ད། ང་རང་ད་སེམས་པ་ལ་ཡོད་སེམས་འཚབ་ཡོད་དུས་ཙམ་པ་ལ་ད་མིད་པ་དེ་ག་འདྲས་བྱུང་ན་ག་འདྲས་བྱུང་ན་སེམས་འཚབ་ཡོད་དུས་ཙམ་པ་ལ་རྒན་ལགས་ཁོང་ཚོ་འོ་དེ་འདྲ་ལབ་དུས་ཡང་རང་བཞིན་གྱིས་ཨ་ལས་འོང་ད་འགྲིག་ཤག་ང་བད་མིད་པ་སྐད་ཆ་བཤད་མ་ཐུབ་ཡ་དེ་འདྲས་ད་མི་འདུག་ཨ་བསམ་ནས་ཡོད། སེམས་པ་ནང་ལོགས་ལ་ཡ་ད་ཁོང་ཚོས་ཀྱིས་ང་ལ་སེམས་ཤུགས་ཡག་པོ་ཅིག་སྤར་བ་དང་ཨ་ནི་ད་སྐྱིད་པོ་བྱུང་། ལེགས་ཆ་སླེབས་ཡ་མང་པོ་བྱས་ག་རེ་ཡིན་ནའི་མིག་གི་མཐོང་སྟངས་ལ་ཡིན་ནའི་ང་ག་རེ་ཚོར་སོང་ལབ་ན་ར་ད་ཟློས་གར་ཁོང་ཚོ་རྙིང་པ་མཉམ་དུ་འཁྲབ་དུས་ཙམ་པ་ལ། ཨོ་མཐོང་སྟངས་ཡི་ལོགས་ཀ་ད་ཨོ་ཟློས་གར་ཟུར་དཔང་ལབ་ན་སྔོན་མ་སྔོན་མ་གི་མི་རབས་རྒན་པ་དེ་ཚོ་རེད་ལབ་ནས་ཡོད། དེ་འདྲ་བཞིན་ད་ལེགས་ཆ་ལེན་ཡ་མང་པོ་འདུག་སྐད་ཆ་བཤད་སྟངས་ཡིན་ནའི་རེད། གང་ཅིའི་ཐོག་ནས་ད་མང་པོ་འདྲ་བོ་ཞིག་ང་ལ་ཟློས་གར་དགེ་རྒན་དང་ད་ལྟ་ཆ་ནས་ཟློས་གར་ཟུར་དཔང་ནས་ལེགས་ཆ་མང་པོ་ཞིག་རག་སོང་རང་། ལགས། ད་ད་ལྟ་བསྟན་ཆོས་ལགས་འདྲ་བོ་ཆ་བཞག་ན། ད་ལྟ་བལ་ཡུལ་ལྷ་མོ་ཚོགས་པ་རེད། ལྷག་པར་དུ་ད་ཁྱེད་རང་གིས་སྤྱིར་བཏང་ནས་བོད་གཞས་བཏང་ཡ་རེད། དེ་འདྲའི་སྒང་ལ་ཡ་ཅིག་དོ་སྣང་ཡོད་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་དུས་སྤྱིར་བཏང་ནས་ང་རང་ཚོ་བོད་མི་གི་གཞོན་སྐྱེས། ད་བལ་ཡུལ་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོའི་གི་ཅིག་ང་རང་ཚོའི་གི་སྲོལ་རྒྱུན་གྱི་རིག་གཞུང་ལ་ཡ་དོ་སྣང་འདྲ་བོ་དེ་ག་ཚོད་གཟིགས་ཀྱི་འདུག་ད་བལ་ཡུལ་ལ་ཡིན་ན་ང་ཚོ་ད་ལྟ་ད་བུ་ཆུང་ཤེས་རབ་ཅོ་ཅོ་ཞེས་ཁོ་ནི་རྒྱ་གར་ནས་བྱས་བཟང་པོ་ཨིས་པོ་ད་ཁོ་ཚོ་བོད་གཞས་སྟོན་གོ་རེད། ཡིན་ན་ལའིཀ་དེ་ཞིག་ཝེསི་ཊརན་ཊའིཔ་ལ་སྟོན་གོ་ར། ཨ་ནི་ང་ཚོ་བལ་ཡུལ་ལ་ཡིན་ན་ལའིཀ་བད་ཊི་པི་ཀལ་མེད་པ་བྱས་ཝེསི་ཊརན་ལའིཀ་ཨིན་ཌོ་དང་དེ་འདི་ཕིའུ་ཇན་གཞས་འདི་དགའ་ཞིག་ད་ཨ་ནི། བད་ད་ཊི་པི་ཀལ་ཡིན་དེ་ག་ཡ་ཡིན་ན་ནི་ངས་གཞོན་སྐྱེས་ནང་ལོགས་ཞེ་དྲག་མཐོང་མ་སོང་ཡ། ད་རྒན་པ་ཡིན་ན་ནི་བད་ཊེ་ཌི་ཤ་ནལ་དང་དེ་འདྲ་དགའ་བ་ཞིག་འདུག་ར། ཡང་གཞོན་སྐྱེས་དེ་ཚོ་ཡིན་ན་ཨིན་ཌོ་དང་ཕིའུ་ཇན་དང་ལའིཀ་དེ་ཞིག་བད་ཁོ་རང་ཊེ་ཌི་ཤ་ནལ་ཡང་མེད་པ་བྱས་བད་ཝེསི་ཊརན་ཡང་མེད་པ་བྱས་ཕིའུ་ཇན་དེ་འདྲ་དགའ་བ་ཞིག་ད། ཨ་ནི་ད་དེ་རང་ཡིན། ཊི་སི་ཝི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་གིས་ཅིག་ཞོ་སྟོན་ལ་དོ་སྣང་གནང་སྟངས་ཤོར་བ། ལྷག་པར་དུ་ད་སྒོར་གཞས་རེད། སྲོལ་རྒྱུན་གྱི་རིག་གཞུང་རེད། དེ་ཚོ་ལ་ཡང་དོ་སྣང་གནང་སྟངས་དེ་ག་འདྲས་ཆགས་ཀྱི་འདུག་འདི་སྒང་ལ་ཡང་ཅིག་གསུང་རོགས་གནང་། ད་ང་ཚོ་ལྷ་མོ་ཆགས་པ་ར་ཞིག་ན་ཡང་དོ་སྣང་གནང་སྟངས་དེ་ད་རྒན་ལགས་ཀྱིས་བསླབ་བཞིན་པ་དེ་རྔ་གི་ཚིག་ནས་ད་ག་འདྲ་ལོ་རྔ་རྡུང་སྟངས་བཅས་པ་བྱས་ནས་ཡོད། རྒན་ལགས་ཀྱིས་བསླབ་གནང་གི་ཡོད། ད་རྐང་པ་གཡུག་སྟངས་ཡིན་ནའི་རེད། ལག་པ་གཡུག་སྟངས་ཡིན་ནའི་ཆ་སྙོམས་དེ་ད་དེ་གམ་གྱི་ད་བསླབ་བྱ་དུས་ཙམ་པ་ཨ་ནི་དོ་སྣང་ད་རང་བཞིན་མེད་ཅིག་སླེབས་མ་སླེབས་ཀ་མེད་འགྲོ་རེད་དོ། ཨ་ནི་འོ་དེ་སློབ་ཕྲུག་དེ་ཚོ་ད་གང་ཅི་དོ་སྣང་ད་ཞེ་པོ་ཅིག་ལུས། ལགས། ད་དབྱངས་སྒྲོན་ལགས་ཟློས་གར་དགེ་རྒན་ཅིག་ཆགས་ཀྱི་ཡོད་དུས་སྤྱིར་བཏང་ནས་ད་ད་ལྟ་ང་ཚོའི་གི་ཞོ་སྟོན་འདིའི་ནང་ལོགས་ལ་ཡ་ད་ཅིག་རྒྱ་གར་གཞས་འཁྲབ་ཡ་རེད། ཅིག་ཆོབ་བླང་ཡ་རེད། ད་དེ་འདྲས་ཀྱི་སྔོན་མ་ང་རང་ཚོ་སྲོལ་རྒྱུན་ནང་ལོགས་ལ་ཡ་ད་དེ་འདྲས་གཞས་འཁྲབ་རྒྱ་གར་གཞས་འཁྲབ་ཡ་ད་དེ་དཀོན་པོ་ཡོད་རེད་བ། ཡིན་ནའི་གི་ད་ལྟ་འདི་ལ་ཡ་ཅིག་ད་དུས་ཀྱི་འགྱུར་བ་ལ་བརྟེན་ནས་ཅིག་འགྱུར་བ་ཞིག་བཏང་གི་ཡོད་དུས་ཡང་འདིའི་ཐོག་ལ་ཡ་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། དེ་འདྲས་ཀྱི་ཡང་གཞོན་སྐྱེས་བཀུག་ཐུབ་ཡ་ད་དེ་འདྲས་སྒང་ལ་ཡ་ ཅིག་ཐུགས་ཕན་གསོས་ཀྱི་ཡོད་ན། ཡང་ན་འདི་སྒང་ལ་ཡ་ད་སྤྱིར་བཏང་ནས་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད། ད་དེ་དེང་སང་ང་ཚོ་གི་ཞོ་སྟོན་ལྷ་གཞུང་འཁྲབ་དུས་ཙམ་པ་ལ་ཡ། སྤྱིར་བཏང་གི་དེང་དུས་ཀྱི་ད་མང་ཆེ་བ་ཅིག་ཐུགས་འགན་སྦྱར་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། ད་འོ་དེ་ང་རང་བསམ་ཚུལ་ཡིན། ད་འགྲིག་མ་འགྲིག་དེ་ད་ང་ཚོ་གི་ཞུ་ཞུ་འདི་ཤེས་མཐོང་མ་ར། ད་ང་རང་གི་བསམ་ཚུལ་ག་རེ་མཐོང་ལབ་ན། དེང་སང་གི་འཁྲབ་སྟངས་ཏིས་ཏིས་འཁྲབ་ན་འགྲིག་ཡོད་རེད་བསམ་གི་འདུག་ཡིན་ནའི་ལས་ད་ང་ཚོ་གི་སྲོལ་རྒྱུན་གྱི་ཤེས་བྱ་ཅིག་ཡོད་པའི་ཐོག་ནས་ཨ་ནི་ཏིས་ཅིག་དེང་སང་གི་དེ་མཉམ་དུ་ལ་བསྐྲུན་ཐུབ་ན་ཨ་ནི་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་མེད་པ་བྱས་གལ་སྲིད་སྲོལ་རྒྱུན་གྱི་ཤེས་བྱ་ཅིག་ཅི་ཧ་མ་གོ་བ་བྱས་ནས་ཨ་ནི་དེང་དུས་སྤུ་གུ་དེ་ཚོ་དེ་འདྲས་དགའ་བྱེད་ཀྱི་རེད། དེ་འདྲས་དགའ་བྱེད་ཀྱི་རེད། དེ་འདྲས་བྱས་ན་མི་གི་དོ་སྣང་ཡག་སྤྲད་ཀྱི་རེད། དེ་འདྲས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ང་ཚོ་གི་རིག་གཞུང་དེ་ལ་ཉམས་ཆག་འགྲོ་ཡ་གི་ཉེན་ཁ་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ད་དེང་སང་ད་ལྷ་མོ་འཁྲབ་མཁན་ཚང་མ་ལོ་རྗེས་སུ་ཡི་རང་ཡོད། འཛུལ་ཞུགས་གནང་བ་ཙམ་གྱིས་ར། ཡིན་ནའི་ལས་ང་ཚོ་འཁྲབ་དུས་ཙམ་པ་ལ་ཡ་ཨ་ནི་དེ་སྔོན་མ་གི་སྲོལ་རྒྱུན་གྱི་འདི་ཤེས་བྱ་ཡོད་པའི་ཐོག་ནས་ཨ་ནི་དེང་དུས་འདི་བསྐྲུན་ན་ཨ་ནི་དཔེ་ཡག་པོ་འདུག་ཨ་ནི་མེད་ན་ད་གང་གཟབ་གཟབ་ཅིག་གནང་རོགས་གནང་ལབ་ནས་ཞུ་ཡས། ད་ང་རང་གི་དེ་འདྲ་འདྲ་བོ་ཅིག་རེ་བ་ཡིན་ལགས། ལགས། ད་ལྷ་སྒོ་ལགས་འདྲ་བོ་ཆ་བཞག་ན་ད་ཀོ་ལི་གྷལ་གཞིས་ཆགས་ལ་ཅིག་ལྷ་མོའི་གི་ད་གཞུང་བསླབ་ཡས་ད་དེ་འདྲའི་སྒང་ལ་ཡ་ཅིག་གནང་གི་ཡོད་རེད་བ། ད་དེ་འདྲའི་དཀྱིལ་མ་ལ་ཡ་ཅིག་གཞོན་སྐྱེས་ཚོས་ཀྱི་ད་ལྷ་མོའི་གི་འཁྲབ་གཞུང་ལ་ཡ་དོ་སྣང་རེད། ལྷག་པར་དུ་ད་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་ད་སྤྱི་ལ་ཡ་དོ་སྣང་སླེབས་དེའི་ཆེད་དུ་ཅིག་དམའ་ས་ནས་ང་རང་ཚོ་གཞིས་ཆགས་ནང་ལོགས་རེད། ལྷག་པར་དུ་ད་ཚོགས་པ་དང་སྒྲིག་འཛུགས་ནས་ཅིག་ཨེ་འདྲ་ཅིག་བྱེད་ན་ཨ་ནི་གཞོན་སྐྱེས་དེ་ཚོ་དབྱིངས་སླེབས་ས་རེད། ད་ལས་དེ་འདྲའི་སྒང་ལ་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། ད་འདི་ངས་སྔོན་མ་ཡང་ཞུས་ཚར་ཡིན། ཐེངས་མ་གཅིག་ར། ད་ལོ་ཡང་ད་ག་རང་ཞུ་ཡ་ཡིན། འདི་དབྱིངས་སླེབས་དེ་ང་ཚོ་སློབ་གྲྭ་ནས་འགོ་བཙུགས་ན་ཡག་པོ་འདུག་སྙམ་འདུག་སློབ་གྲྭ་ཟློས་གར་གྱི་དགེ་རྒན་རེད། ག་རེ་ཚང་མ་ཟབ་སྦྱོང་འདྲ་བོ་སྤྲད་དགོས་ནི་རེད། ག་འདྲ་བྱེད་དགོས་ནི། ལྷ་མོའི་སྒང་ལ་འདུག་གལ་ཆེན་པོ་ཡིན་པ་འགྲེལ་བཤད་ཅིག་བརྒྱབ། འདི་སྒང་ལ་འདུག་དེ་འདྲ་ཅིག་མེད་ནས་འདུག་ལབ་སོང་ན་ཨ་ནི་ཅིག་ལྷ་མོ་སྒང་ལ་དབྱིངས་སླེབས་སྟངས་འདི་འདུག་སླེབས་འདུག་ལབ་ཡིན་ཞུ་ཡིན། གང་ཡིན་ལབ་ན་ང་ཚོ་ད་དེ་མཐོང་མཐོང་བ་རེད། ཨ་ཕ་ཌི་སི་ཝི་ལ་ཁོ་རང་ཚོ་འདུག་འཁྲབ་ཡོང་དུས་མ་ག་ཆུང་བ་ལས་དབྱིངས་འདུག་ཞུ་གི་འདུག་ལབ། དེ་འདྲ་སྐད་ཆ་སླེབས་ཡོད་རེད། ད་གཅིག་པ་གཅིག་རྐྱང་རེད། མ་ག་ལ་ད་ད་ལོ་ན་ནིང་ལོ་གཉིས་ཀྱི་སྤུ་གུ་བདུན་འདུག་ཕྱིན་ཁྲིད་ཡ་ཞིག་རེད། བདུན་ནས་ང་ལ་གཉིས་མ་ཞུ་དགོངས་པ་རག་མ་སོང་། གཉིས་དགོངས་པ་རག་དུས་འདིའི་རྗེས་ལ་ཚང་མ་ད་ད་ནི་སྤུ་གུ་10་11་ཅིག་ང་འཁྲབ་ཀྱི་ཡིན་ལབ་འདུག་ཕྱིན་ཡ་འཛུལ་ཞུགས་བྱེད་ག་སླེབས་འདུག་ར། འདི་འདྲ་ཡིན་དུས་ད་འདུག་ཡ་ཡ་དབྱིངས་སླེབས་ཀྱི་རྣམ་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ངས་འདུག་སེ་ལབ་ན། ལགས། ད་སྤྱིར་བཏང་ནས་གཞོན་སྐྱེས་ཚོས་ཀྱི་ཞོ་སྟོན་གྱི་གལ་གནད་སྦྱོར་བ་འདི་མགོ་ཚོས་ཀྱི་ཡོད་རེད། ཅིག་འདི་སྒང་ལ་ཡ་གོ་རྟོགས་འདུག་པས་ཅིག་དྲན་གྱི་ཡོད་ན། ད་ཕལ་ཆེར་ངས་འདུག་སེ་ལྟ་ན་ཕྱིས་སུ་ད་ཁག་པོ་ཡིན་ས་རེད། འདུག་སེ་ཕ་ནས་འདུག་ཚུར་ཆེད་ལས་རྒྱག་པ་དང་ཨ་ནི་ཕར་འགྲེལ་བཤད་གཞི་ནས་རྒྱག་ར། ཨ་ནི་གཞི་ནས་ཁོང་ཚོ་མི་འཇམ་ཏིང་ཏིང་འདྲ་བོ་ཞིག་བསྡད་ཀྱི་འདུག་ལ། གཞན་ད་ཕལ་ཆེར་བརྒྱ་ཆ་འདྲ་བོ་ཞིག་བརྩིས་སོང་ན་བརྒྱ་ཆ་90་ད་ཞེ་པོ་ཞིག་ཧ་གོ་གི་ཡོད་ས་མ་རེད། ལྷ་མོ་དེ་ག་ག་གལ་ཆེན་པོ་ཡིན་པ་དང་། འདི་ག་བཀའ་སློབ་འདི་ག་ཕེབས་སོང་ནས་ད་དུང་ཕལ་ཆེར་ཨམ་ཅོག་ནང་འཛུལ་གྱི་ཡོད་ཀྱི་དེ་དེ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ང་ཡི་ལྟ་ན་ནི་ད་ང་ཚོ་ནམ་རྒྱུན་ལ་གཟིགས་མོ་ཟེར་ཚང་མ་ཕེབས་ཏེ་རྨོ་མོ་དང་སྤོ་བོ་ང་ཚོ་གཟིགས་མོ་ཡོད་ཡག་པོ་གཟིགས་དང་ཞོགས་ཀས་ནས་བྱས་དགོང་དག་བར་དུ། ད་གཞོན་སྐྱེས་དེ་ཚོ་ཡིན་ན་པ་ར་པ་ར་ལ་ཇོག་ལང་ཡ་དང་དེ་འདྲ་ན་ཏིས་ཏིས་ལྟ་ཡང་བརླག་འགྲོ། དེ་ཞིག་བྲོ་བ་ཆེན་པོ་ཡོད་ན་དེ་ཞིག་ལྟ་ར། ནམ་རྒྱུན་ཡིན་ན་ལའིཀ་ད་གནམ་མདའ་འགྲོ་ཡ་མ་མང་པོ་འགྲོ་བཏང་བྱས་འགྲོ་ཞིག་ན་ཁོ་ཚོ་ཞེ་དྲག་དེ་དོ་སྣང་སྤྲད་མི་འདུག་དེ་ཞིག་ཇོག་ལང་ཡ་དང་དཀྱིལ་མ་ལ་གཞས་འཁྲབ་ཡ་དང་དེ་འདྲ་ན་དོ་སྣང་མང་ཞིག་འདུག་ར། ད་གནམ་མདའ་ཕར་ཚུར་བཏང་ཡ་དང་དེ་གནམ་མདའ་ལ་ཚིག་དང་དེ་ཚོ་ཡོད་དེ་ཞེ་དྲག་ཁོ་ཚོ་དོ་སྣང་སྤྲད་མི་འདུག་བསམ་སོང་ང་ཡིན་ན། དབྱངས་སྒྲོན་ལགས། ཚོགས་པ་སྒྲིག་འཛུགས་ངོས་ནས་ག་རེ་གནང་དགོས་ཟེར་གྱི་འདུག་ད་ཅིག་བོད་ཀྱི་རིག་གཞུང་དང་དེ་འདྲའི་སྒང་ལ་ཡ་ད་བྱེ་བྲག་ཏུ་ད་ལྟ་ལྷ་མོའི་འཁྲབ་གཞུང་སྒང་ལ་ཡ་ཅིག་དབྱིངས་སླེབས་ཡ་ལ་ཡ་ག་རེ་གནང་དགོས་ཡ་ཟེར་གྱི་འདུག་ཚོགས་པ་སྒྲིག་འཛུགས་རེད། གཞིས་ཆགས་ཁག་རེད། དེ་ཚོ་གིས་ག་རེ་གནང་དགོས་འདུག་ད་ད་ལན་ཞོ་སྟོན་འདིའི་ནང་ལོགས་ལ་ད་ལྷ་མོ་ཚོགས་པ་མང་པོ་ཅིག་འཛུལ་ཞུགས་བྱས་པ་ནང་ལོགས་ནས་བརྒྱ་ཆ་50་ཅིག་ང་རང་གི་མཐོང་སྟངས་ལ་ཡ་སློབ་གྲྭ་ཕྲུ་གུ་རེད་ཤག་མང་ཆེ་བ་ཅིག་ར་གཞོན་སྐྱེས་ཆགས་ཀྱི་འདུག་ད་ག་ནང་བཞིན་མི་རབས་རྒན་པ་ཡོད་ཡོད་པ་རེད། ཁ་ཤས་ཡང་ཁ་ཤས་མི་རབས་རྒན་པ་ཚོ་ས་ལོ་ད་ལྟ་60་70་ཕལ་ཆེར་50་60་ནང་ལ་ཡོད་པ་ཡིན་ནའི་ལོ་12་ནས་འཛུལ་ཞུགས་བྱས་ཡིན་ན་ངས་ད་ཉེ་ཆར་འདི་ནང་མཐོང་སོང་། བརྙན་ཐུང་དེ་འདྲའི་ནང་ལོགས་ལ་མཐོང་སོང་ར། ཨ་ནི་ད་ང་རང་གིས་ག་རེ་བསམ་གྱི་འདུག་ལབ་ན། མི་རབས་རྒན་པ་དེ་ཚོ་གིས་ཁོ་རང་ཚོ་གི་སྙིང་རྗེ་གང་ཡོང་ཅི་ཡོང་ཅིག་བྱས་བཞག་ཡོད་རེད། ད་ག་ནང་བཞིན་ད་གཞོན་སྐྱེས་ཀྱིས་ང་ཚོ་གིས་ག་རེ་ལབ་པ་རེད་ལབ་པ་ན། ད་མཇུག་དང་མ་བསྡོམས་ན་ཁོང་ཚོ་གིས་ད་དཀའ་ལས་རྒྱག་བཞག་གི་དུས་མཇུག་བསྡོམས་ཡ་དང་ང་ཚོ་གིས་ཡག་པོ་ཉར་ཚགས་བྱེད་ཡ་དེ་གལ་ཆེན་པོ་རེད་ར། ཨ་ནི་ད་འོ་དེ་རིག་གཞུང་ལ་དོ་སྣང་སླེབས་ལ། ད་ འདི་འདྲ་བོ་རེད། ད་ཆུང་དུས་ང་ཚོ་ང་རང་འདྲ་བོ་ཡིན་ནའི་སློབ་གྲྭ་ནས་ཁོ་རང་ག་ལེ་ག་ལེ་ག་ལེ་གོམ་པ་སྤོས་ནས་ཨ་ནི་ཡར་ཟློས་གར་ལ་ཨ་ནི་རིག་གཞུང་སྒང་ལ་ཧ་གོ་ཡ་དང་ཨ་ནི་སྦྱང་ཡ་གི་འདོད་པ་དེ་འདྲ་སླེབས་མྱོང་། འོན་ཀྱང་ད་སློབ་གྲྭ་ཁག་ག་བ་ཡིན་པ་ཡིན་ནའི་གཞི་རྩ་ནས་ཁོ་རང་རྩ་བ་ནས་ཁོ་རང་སློབ་གྲྭ་ནས་ཁོ་རང་ང་ཚོ་ར་ལྷ་མོ་ལབ་ཡ་དེ་ག་ཚོད་གལ་ཆེན་པོ་ཡིན་མིན་ཅིག་དང་ཨ་ནི། ད་ཡིན་ནའི་ད་སྒྲུང་འདྲ་བོ་བཤད་ན་ད་ཉོབ་ཀྱི་རེད། ད་སྤུ་གུ་སུ་ཡིན་ནའི་ར་ཡིན་ནའི་འཁྲབ་ཡ་དགའ་བྱེད་ཀྱི་འདུག་ང་ཚོ་གི་ད་འཁྲབ་ཡ་ཡོད་ར། ལྷ་མོ་ནང་ལོགས་ད་ཡོད་ན་མེད་ན་དང་པོ་རྨང་གཞི་དེ་དེ་འཁྲབ་དང་མགྱོགས་འཁྲབ་དང་རྔ་ཚིག་དང་དེ་འདྲས་དེ་འདྲས་ནས་བསླབ་པ་ཡིན་ན་ག་ལེ་ག་ལེ་ཨ་ནི་སྤུ་གུ་དེ་ཚོ་རང་བཞིན་གྱི་བོད་པ་གི་ན་གཞོན་དེ་ཚོ་ཨ་ནི་ལྷ་མོ་ལ་དོ་སྣང་སླེབས་ཡ་དང་དེ་འདྲས་ཡོད་རེད་བསམ་གྱི་འདུག་ལའང་ཡོང་གི་རེད་བསམ། ལགས། ད་བློ་གྲོས་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ཁ་སང་བརྙན་ཐུང་ཅིག་མཐོང་སོང་། འདི་ནང་ལོགས་ལ་ཡ་བློ་གྲོས་ལགས་ད་ལོ་འཛིན་གྲྭ་12་ཅིག་ཆགས་ཀྱི་འདུག་འཛིན་གྲྭ་12་ལབ་དུས་གནད་འགག་ཆེན་པོ་རེད་བ། ཡིན་ནའི་ཡང་སོ་སོས་ཀྱི་དབྱིངས་རང་གི་ཐོག་ནས་ཅིག་ལོ་མང་པོའི་རིང་ག་ལ་ཡ་ད་ལྷ་མོའི་གི་འཁྲབ་གཞུང་ནང་ལོགས་ལ་ཡ་མཉམ་ཞུགས་གནང་བཞིན་དེ་འདྲའི་གི་བརྙན་ཐུང་ཅིག་མཐོང་སོང་། སོང་ཙང་ཅིག་ལྷ་མོའི་གཞུང་སྦྱང་དུས་སྐབས་ལ་ཡ་སོ་སོ་ལ་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་དེ་ནང་ལོགས་ལ་བོད་ཡིག་དང་རྣམ་ཐར་དང་སྐད་དང་དེ་འདྲ་མང་པོ་དགོས་ཡོད་དུས་ཡང་ཅིག་སོ་སོ་དང་ཤོས་སྦྱང་དུས་ལས་སླ་པོ་འདྲ་བོ་ཅིག་བྱུང་སོང་ཡ། ཡང་ན་ཅིག་སོ་སོ་དཀའ་ངལ་དངོས་གནས་གདོང་ལེན་བྱས་ནས་ཅིག་སྐད་དེ་ཚོ་ཡིན་ནའི་སོ་སོ་སྦྱོང་བརྡར་རང་བྱས་ནས་ཅིག་འདི་སྒང་ལ་ཡ་ཅིག་གསུང་རོགས་གནང་། ད་ང་དང་ཤོས་སྦྱང་དུས་ཙམ་པ་ཡང་ང་ཚོ་རྒན་ལགས་ཀྱིས་འགྲེང་བུ་སྒང་ལ་ཤུགས་རྒྱག་རེད་ར། འགྲེང་བུ་རྒྱག་སྟངས་དང་ནི་འགྲེང་བུ་ལ་སྣ་ཁ་མ་འདྲ་བ་ག་ཚོད་ཡོད་མེད་འདི་རུ་ཡ། ད་དཀའ་ལས་ཁག་ཤོས་དེ་ངག་ཐོག་བརྗོད་དེ་རེད་ཤག་དཔེ་ཆ་བཞག་ན་ད་ང་ཆ་བ་ར་ཞིག་ན་ད་ལོ་གཞུང་མི་ལ་རས་པ་ཆ་བཞག་ན་རོལ་གཉིས་ཆགས་ཀྱི་རེད་ཡ། ད་འོ་དེ་ན་ཤོག་གུ་20་ལྷག་ཙམ། 20 30་ལྷག་ཙམ་ཞིག་ད་ངག་ཐོག་བརྗོད་ཁེལ་སོང་ཡ། ད་ཡིན་ནའི་ངག་ཐོག་བརྗོད་ཚིག་དེ་ན་དཀའ་ངལ་ཆེ་ཤོས་དེ་ཚིག་གསར་བ་དེ་འདྲ་མང་པོ་འདུག་ཨ་ནི་གོ་དེ་ཚོ་གོ་མ་ཚོད། ཨ་ནི་ལ་ནས་ལ་སྟངས་མ་ཤེས་ནི་འདི་བྱས་ནས་དེ་དཀའ་ངལ་འཕྲད་སོང་ཡ། ད་ཡང་དགེ་རྒན་ཡོད་དུས་ཨ་ནི་ཡང་གོ་ཚོད་ཨ་ནི་ལས་སླ་པོ་བྱས་འདུག་ཨ་ནི་འོ་དེ་དཀའ་ངལ་ཆེ་ཤོས་ད་ཚིག་གསར་དེ་ཚོ་རེད་ཤག་དམིགས་བསལ་གྱི་རྣམ་ཐར་བཏང་ཡ་ལ་ད་ད་ལྟ་སྔོན་མ་ནས་སྦྱངས་བཞག་རྒྱུ་རེད། ང་རྣམ་ཐར་ད་ང་ལོ་4་རེད་5་ཡིན་ན་གཅིག་སྐབས་སུ་སྐུ་མདུན་མདུན་ལ་སྤྱན་རས་གཟིགས་དབང་ཅིག་བཏང་རག་ཟེར་བ། ད་དེ་གོ་སྐབས་ཞེ་པོ་ཅིག་བྱུང་ཟེར་བ། ད་འོ་དེ་ནས་ཕྱིན་ནས་ངའི་ཨ་མ་ང་ཚོའི་ཞོ་སྟོན་ལ་ཁྲིད་ང་། ད་ང་འོ་དེ་དུས་ང་ཞེ་དྲག་མགོ་ཚོས་པོ་མ་རེད། མི་འདི་འཁྲབ་ཀྱི་ལོ་མཐོང་། ཨ་ནི་མི་དངོས་གནས་གད་མོ་འདྲ་ཤོར་མགོ་མ་ཚོས་ར། ཨ་ནི་འོ་དེ་ད་ད་ལྟ་ཆེན་པོ་ཆགས། ཨ་ནི་ཡང་ཚིག་འདི་ཚོ་མགོ་ཚོས། ངུ་ན་ཨ་ནི་ཁ་ཅིག་ངུ་མེད་དགོས་པ་རྒྱུ་མཚན་དེ་མགོ་ཚོས། ཨ་ནི་འོ་དེ་བཞིན་ད་ད། ལགས་སོ། ད་བསྟན་ཆོས་ལགས་འདྲ་བོ་ཡིན་ན་སྤྱིར་བཏང་ནས་མཉམ་ཞུགས་གནང་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཅིག་སོ་སོ་ལ་ཚོར་བ་འདྲ་བོ་ཅིག་ཡོད་རེད་བ། ད་མི་གིས་ཡག་པོ་འདུག་ཞེས་གསུང་གི་འདུག་གསུངས་སོང་། སོང་ཙང་ད་འདི་དུས་ཡང་སོ་སོ་ལ་ཨོ་རྗེས་མ་ལོ་གས་ང་ཅིག་སླེབས་ཀྱི་ཡིན་ལབ་དེ་འདྲས་ཀྱི་སེམས་ཤུགས་ཅིག་བསྐྲུན་གྱི་ཡོད་ན། ད་ང་དེ་ཞོ་སྟོན་ཚར་དང་པོ་ལ་དེ་22་ག་ཅིག་ལ་ཡིན། དེ་དེ་ང་གཞུང་སྣང་ས་ཆ་ཡིན། སྣང་ས་ལ་དེ་ནང་ལོགས་ལ་ང་རོལ་དེ་སྣང་ས་འོད་འབུམ་ད་ག་རང་ཡིན། དེ་དེ་ང་རང་ཚར་དང་པོ་རོལ་མེན་རོལ་ལིཌ་རོལ་དེ་ཐོན་དུས་སུ་ང་སྔོན་ལ་སེམས་ནང་ལ་ཡོད་ཞེད་སྣང་དང་དེ་ཡོད་ར། ད་སྡིངས་ཆ་ནང་ལ་ཚར་དང་པོ་སླེབས་དུས་སུ་ང་ཡོད་མི་མང་མང་པོ་མཐོང་ར། ཡོད་ཞེད་ཟེར་ར། ཨ་ནི་དེ་ཤུལ་ལ་འཁྲབ་དུས་སུ་ཡང་ང་རང་འཁྲབ་ཚར་ར། འཁྲབ་ཚར་ཤུལ་ལ་ཡང་ང་རང་རྣམ་ཐར་ཡག་པོ་ཆགས་མ་སོང་། ང་རང་དཔེ་སེམས་པ་སྐྱོ་སོང་ཡ། དེ་ཤུལ་ལ་ད་འཁྲབ་སྟོན་པ་རྒན་པ་ང་ཚོ་ལྷ་མོ་ཁག་ཚང་མ་ནས་ཕེབས་ནས་ད་ཅོ་ཅོ་རང་ཡིན་ན་ང་ལ་དཔེ་ཡག་པོ་བཏང་སོང་། དེ་འདྲ་ལ་ར། ང་རང་ལ་ལྟས་ཤིག་ད་ཨ་ལ་ད་འགྲིག་ཤག་ད་ང་ཡི་ད་ལྟ་བཏང་རྒྱུ་དེ་འགྲིག་ཤག་ཡིན་ན་གཞུག་མ་ལོ་ང་འདི་ལས་ཡག་ག་བྱེད་དགོས། ང་རང་ལ་ཡང་ལའིཀ་ང་ཡག་པོ་བཏང་ཡིན་ལབ་ཡ་དེ་ཚོར་བ་སྐྱེ་ཡ་ཞིག་འདུག་ད་ང་རང་ལྟས་ཤིག་དཀའ་ལས་རྒྱག་དགོས་འདུག་བསམ་བྱས། གཞུག་མ་ལོ་འདི་ལས་དཀའ་ལས་མང་ང་རྒྱག་ང་རང་ཡག་པོ་བཏང་ཐུབ་པ་བྱས་ཡིན། ད་ལྟ་འདི་ངས་ཡག་པོ་མ་བྱས་ན་གཞུག་མ་ལོ་ང་རང་བཏང་ཐུབ་པ་བྱས་ཡིན། དེ་བསམ་བློ་འདི་འཁྱེར་ནས་གཞུག་མ་ལོ་ལས་ཡང་ད་ག་རང་ཡིན། ད་འདི་ལས་ང་གཞུག་མ་ལོ་འདི་ལས་ཡག་ག་བྱེད་དགོས་ལབ་ད་རུང་བསམ་བློ་འདི་ཡོད། ལགས་འོང་། ད་ལྷག་པ་ལགས་འདྲ་བོ་ཆ་བཞག་ན་ད་གཞོན་སྐྱེས་ཀྱི་མིག་དཔེ་ལྟ་ས་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་ད་དེ་ནས་སྡིངས་ཆ་འདིའི་བརྒྱུད་བྱས་གཞོན་སྐྱེས་ལ་ཡ་བརྡ་ལན་འདྲ་བོ་ཅིག་ཡོད་རེད་བ། ཁྱེད་རང་ཚོ་ཞོ་སྟོན་འཛུལ་དགོས་རེད་འཛུལ་དགོས་མ་རེད་ཅིག་ད་འདི་སྒང་ལ་ཡ་བརྡ་ལན་འདྲ་བོ་ཅིག་ག་རེ་ཡོད་ན། གཞོན་སྐྱེས་ཚོ་ལ། བརྡ་ལན་འདྲ་བོ་ལབ་ན་ད་དམིགས་བསལ་ད་གང་མེད། ཡིན་ནའི་ཚང་མ་ལ་དངོས་གནས་འཛུལ་ཞུགས་གནང་ཐུབ་ན་དཔེ་ཡག་པོ་རེད་ཟེར་ན། འདི་བྱས་ཡིན་ནའི་ཚང་མ་སོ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 ་ད་ལམ་ཁ་ཡོད་རེད། སོ་སོ་སོ་འདི་ཡོད་རེད། ཡིན་ནའི་གལ་ཆེ་བ་གཅིག་ཆགས་ཀྱི་ཡོད་པ་ཚང་མ་གིས་ཤེས་ཀྱི་རེད་ར། ཨ་ནི་ད་ང་ཚོ་ལ་ཡོད་ནའི་མེད་ནའི་ད་ག་ལ་ནང་གི་ནོར་བུ་ལབ་ནའི་རེད། གོང་ས་མཆོག་རང་རེད། ཨ་ནི་ཁོང་གིས་ད་བཀའ་འདུག་སེ་ཕེབས་དུས་ཨ་ནི་ཕལ་ཆེར་ངེད་ཀྱིས་ད་ང་རང་འདུག་སེ་བཤད་ནས་གང་ཡང་ད་དེ་འདྲ་ཞིག་ཡོད་མ་ཡོད་རེད་བསམ་གྱི་མི་འདུག་གང་ཡིན་ལབ་ན། ཡང་ནི་འདུག་སེ་བཀའ་ཕེབས་ཚར་ན་ནི་ད་འདི་ལྷག་ག་རེ་དགོས་རེད་ར་སོ་སོ་ལ། ང་རང་འདྲ་བོ་བྱས་ན་འོ་དེ་ག་རང་ལ་མོ་ཊི་ཝེ་ཊི་ཆགས་ནས་ད་བསྡད་ཡོད་ད་ལྟ་བར་དུ་ར། ནི་ཁྱེད་རང་ཚོ་ཡིན་ནའི་ད་སོ་སོ་ལ་ད་ལྟ་ ད་ག་ལབ་དགོས་རེད། མཇིང་པ་བཀྱག་ནས་འགྲོ་ཡ་མིའི་ཡུལ་ལ་འདུག་དུག་ལོག་གང་ཡིན་ནའི་གྱོན་ཡ་དང་སྦག་སྦག་ག་འདྲ་ཡིན་ནའི་བཏང་ཡ་དེ་གང་ཟག་ཁོང་གི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་སོ་སོ་ལ་གང་ཡོད་དེ་ག་འདྲས་རག་པ་དེ་ཧ་གོ་བ་བྱས་ནས་ཕར་བཀའ་དྲིན་རྗེས་དྲན་ལ་འདུག་ཕྱིན། ཡ་ད་ཕུལ་ཡ་ལ་འདི་ཞིག་མ་ཞིག་ལྷ་མོ་གི་རྣམ་ཐར་ཞིག་མ་ཞིག་མིན་ནས་ཡ་ད་ཕུལ་ཐུབ་ན་ཡག་པོ་ཡོད་རེད་ལབ་འདུག་གསུངས་འདི་བྱས་ལ། ལགས་ད་དབྱངས་སྒྲོན་ལགས་ལ་ད་སྤྱིར་བཏང་ནས་ད་ང་ཚོ་བོད་ཀྱི་ཞོ་སྟོན་འདི་ད་ད་ལོ་ཐེངས་28་པ་ཆགས་ཀྱི་ཡོད་རེད་བ། ད་དེ་སྔ་ནས་ད་དང་ཤོས་འགོ་ཚུགས་ནས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ད་དུང་ཅིག་ཐེངས་མ་28་དེ་འདྲས་ཅིག་སླེབས་ཀྱི་ཡོད་རེད། ད་མ་འོངས་2035་རེད། 2045་དེ་བ་ལ་ཅིག་བོད་ཀྱི་ཞོ་སྟོན་གྱི་གནས་བབ་ཅིག་ཡོད་རེད། མ་འོངས་གནས་བབ་དེ་ག་འདྲས་ཆགས་ཀྱི་འདུག་ད་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་པ་མཐོང་གི་འདུག་ད་དཔེར་ན་ཆ་བཞག་པ་ན་ད་འདི་ད་མི་མང་པོ་ཅིག་གིས་མི་རབས་རྒན་པ་ཚོས་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་མི་རབས་རྒན་པ་ཡར་རྫོགས་འགྲོ་དུས་ད་དེའི་རྐུབ་ལ་མཐུད་རྒྱག་མཁན་གྱི་མི་རབས་གཞོན་སྐྱེས་དེ་ཚོ་ཅིག་མཐུད་རྒྱག་ཐུབ་ཀྱི་མི་འདུག་ཟེར་ནས་གསུང་གི་འདུག་སོང་ཙང་ད་དེ་འདྲས་ཀྱི་དཀྱིལ་མ་ལ་ཡ་ཅིག་2045 2040་དེ་བ་ལ་ཡ་ཞོ་སྟོན་གྱི་གནས་བབ་དེ་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ལ་སྤྱིར་བཏང་གི་ད་ག་འདྲས་འདྲ་བོ་ཞིག་ཡིན་ནའི་ད་ང་ཚོ་ཞོ་སྟོན་གྱི་ལོ་ལྟར་ཞིག་འཕྲད་ཡིན་ནའི་རེད། འཛམ་གླིང་ནང་ལོགས་ལ་ག་རེ་ཡིན་ནའི་འགྱུར་བ་ཐེབས་ཡ་དེ་དུས་ཚོད་དང་རྐྱེན་གྱིས་འགྱུར་བ་ཐེབས་ཀྱི་ཡོད་ཙང་ཏིས་ཏིས་ད་ཁྱད་པར་འགྲོ་གི་རེད་ར། ང་ཚོ་གི་ད་ག་རང་སྔོན་མ་སྲོལ་རྒྱུན་རང་ཉར་ཚགས་རང་ད་ག་རང་བྱེད་དགོས་ཡོད་ལབ་ནས་ཅིག་བྱེད་ཐུབ་ཀྱི་མ་རེད། ག་ཅི་ན་ད་དུས་ཚོད་རྐྱེན་གྱིས་ཚང་མ་འགྱུར་བ་འགྲོ་གི་ཡོད་པ་ཙམ་གྱིས་ཨ་ནི་ཚང་མ་ཏིས་ཏིས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ར། ད་ཡིན་ནའི་ལས་ད་ངས་སྔོན་ལབ་རྒྱུ་འདྲ་བོ་རེད། ད་དུས་ཚོད་ག་ཚོད་འགྱུར་བ་ཕྱིན་པ་ཡིན་ནའི་ད་ང་ཚོ་གི་སྲོལ་རྒྱུན་འདི་ར་ག་དུས་ཡིན་ནའི་ད་མ་བརྗེད་པ་བྱས་ད། ད་ལྟ་ཡིན་ནའི་ད་གཞོན་སྐྱེས་མང་པོ་འདུག་ད་ད་ལྟ་ལྷ་མོ་ནང་ལ་འཛུལ་མཁན་དེ་ཚོ་ཁོང་ཚོ་ཧང་སང་ཡ་ཡག་པོ་རེད་ཤག་ང་རང་སེམས་པ་ལ་ག་རེ་བསམ་ཚུལ་ལབ་ན་ཁོང་ཚོ་གི་འཁྲབ་སྟངས་དང་དོ་སྣང་གནང་སྟངས་དང་དེ་འདྲས་ལྟ་ན་ར། ང་ཚོ་གི་ག་ལབ་དགོས་རེད། སེམས་འཚབ་བྱེད་དགོས་ཡ་ད་དེ་འདྲས་མི་འདུག་བསམ་གྱི་འདུག་ན་གཞོན་གྱི་བྱེད་སྟངས་དེ་ཚོར་ལྟ་ན་ར་ང་ཚོས་ཀྱི་ཡག་པོ་འཁྲབ་པ་ཡིན་ན་དོ་སྣང་བྱེད་ད་དུང་རིག་གཞུང་ལ་མུ་མཐུད་ནས་དེ་འདྲས་བྱེད་པ་ཡིན་ན་ང་ཚོས་ཀྱི་རྒྱ་མི་ལ་ཡ་བརྡ་ལན་ཤུགས་ཆེན་པོ་ཅིག་དང་ང་ཚོ་འདི་གཏམ་བཟང་ར་བརྡ་ལན་ཤུགས་ཆེན་པོ་ཅིག་ནང་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དེ་ང་ཚོས་ག་དུས་ནས་ལྷ་མོ་ལ་ཡོན་མཉེས་པོ་གནང་དགོས། རྒྱལ་བ་རིན་པོ་ཆེ་ཁོང་ཨ་ནི་ཁོང་གི་བཀའ་དེ་ང་ཚོས་སྒྲུབ་དགོས་རེད་བསམ་གྱི་འདུག་ར། དེ་བྱས་ནས་ད་འགྱུར་བ་ཡོད་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་མི་འདུག་ག་ལབ་ན་གཅིག་མིན་ན་གཅིག་ཡོད་ཡོད་པ་ར། གལ་སྲིད་ང་ཚོ་ད་ལྟ་ཆ་ནས་གཞོན་ཤོས་ཡིན་པ་ཡིན་ན་ལོ་ཁ་ཤས་རྗེས་ལ་མི་གིས་ཡང་ཨོ་མི་རབས་ང་གཅིག་པུ་མེད་པ་བྱས་སུ་དང་སུ་ཡིན་ནའི་ལྷ་མོ་ལ་དོ་སྣང་ཡོད་པ་ཡིན་ན་མི་རབས་རྒན་པ་ཙམ་གླེང་དགོས་ལབ་ནས་སྐད་ཆ་དྲི་ས་དང་དེ་འདྲ་ཡོད་ར། ཁོང་ཚོ་གིས་སྦྱང་དུས་ཙམ་པ་ལ་ཡང་བསམ་བློ་ཅི་མེད་པའི་ཐོག་ནས་ཨེ་འདྲ་ད་སྦྱང་དགོས་རེད་བསམ་གྱི་མི་འདུག་མི་རབས་རྒན་པ་ལ་སྐད་ཆ་དྲིས་ཤིག་སོང་ཙང་ཨ་ནི་ཡོད་དེ་འདྲ་ཉམས་མེད་དང་དེ་འདྲ་བློ་ག་ལབ་དགོས་རེད། སེམས་པ་ལ་ཡོད་བློ་ཕམ་བྱེད་དགོས་ཡ་ད་དེ་འདྲ་ཡོད་རེད་བསམ་གྱི་མི་འདུག་ཧང་སང་ཡ་རེད་ཤག་དེང་སང་གི་གཞོན་སྐྱེས་དེ་ཚོ། ལགས་ད་དྲི་བ་མཐའ་མ་དེ་བློ་གྲོས་ལགས་ལ་ཆགས་ཀྱི་འདུག་ད་བློ་གྲོས་ལགས་འདྲ་བོ་ཡིན་ན་ད་གཞོན་སྐྱེས་ནང་ལོགས་ནས་ད་ད་ལྟ་འཛིན་རིམ་12་འགྲིམ་བཞིན་པའི་གི་སློབ་མ་ཅིག་ཆགས་ཀྱི་ཡོད་དུས་མ་འོངས་ལོ་50་ནང་ལོགས་ལ་ཡ་ད་བློ་གྲོས་ལགས་འདྲ་བོ་ཡིན་ན་དྷ་རམ་ས་ལ་ནས་ཆགས་ཀྱི་ཡོད་རེད་བ། སོང་ཙང་ད་དྷ་རམ་ས་ལ་འདྲ་བོ་ཡིན་ན་ང་ཚོ་ཁ་ཐོར་གཞིས་ཆགས་ཆགས་ཀྱི་ཡོད་དུས་ཅིག་ཚོགས་པ་འདྲ་བོ་ཡོད་མ་རེད། ང་ཚོ་ལྷ་མོ་ཚོགས་པ་དེ་འདྲ་མེད་དུས་ཡང་ཅིག་རྗེས་མ་ལོ་50་ནང་ལོགས་ལ་ཡ་ད་ལྷ་མོ་གི་འཁྲབ་གཞུང་འཁྲབ་ཐུབ་ཀྱི་རེད་ཟེར་ནས་དྲན་གྱི་འདུག་བས་ལགས། ད་ང་རང་ཆ་བཞག་ཡིན་ན་ད་ད་ལོ་དེ་འཛིན་གྲྭ་སློབ་གྲྭ་གི་ཞོ་སྟོན་ལ་ར་ལྷ་མོ་ཚོགས་པ་དེ་མཐའ་མ་རུ་ཆགས་ཀྱི་རེད་ཡ། ད་ང་རང་གི་ལྷ་མོ་སྔོན་མ་རོགས་པ་འཁྲབ་མཁན་རོགས་པ་དེ་ཚོ་ལ་ངས་ལབ་ཡི་ཡོད་ཡ། ནམ་རྒྱུན་འོ་ར་ད་ང་ཚོ་XTCV་ལབ་ནས་ཡ་ལྷ་མོ་ཚོགས་པ་ལ་ཚུགས་འོ་ལབ་ནས་ཡ། ད་ཡང་དེ་དཔེ་ཁག་པོ་རེད་ཤག་ད་དེང་སང་ངའི་རོགས་པ་དེ་ཚོ་ལྟ་བ་ར་བྱས་ནས། ཨིན་དེ་ལེར་ད་ལྷ་མོ་མཐོང་བ་དང་ག་རེ་ད་སྐད་རྒྱག་དེ་འདུག་རྟག་པ་གཅིག་སྐད་རྒྱག་དེ་འདུག་ག་རེ་གོ་ཚུལ་མི་འདུག་ཡང་ཏིས་ངུ་ན་ཡང་དེ་གད་མོ་ཤོར་འདུག་ལ་ཨིན་དེར་རྐྱང་རྐྱང་ལབ་དེ་ཡོད། ད་ངས་ཁག་པོ་ད་རེད་བསམ་གི་འདུག་ཡོད། ད་ང་ནི་ང་རང་གི་དམིགས་ཡུལ་རོ་ཅིག་ལབ་ར་ལོ་5་ནང་ཡོད། ཏིག་XTCV་ལྷ་མོ་ཚོགས་པ་ལ་ནི་ཡོད་ཨིན་དེ་རོ་ཅིག་ཐབས་ཤེས་རོ་ཅིག་ལགས། ཨ་ནི་ཐུགས་རྗེ་གནང་། ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ། ལགས་སོ།